ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལོ་ང་ཚོ་2021གི་ང་ཚོ་སྤྱི་འཐུས་ཀྱི་འོས་བསྡུ་ཆེན་པོ་སླེབས་འགྲོ་ཡོད་རེད། ཨ་ནི་སྤྱི་ཟླ་དང་པོའི་ཏ་རིག་3ལ་ཨ་ནི་འོས་བླུག་ཡ་རེད། དེ་ཡིན་དུས་ད་ང་ཚོ་ད་རིང་ང་ཚོ་གི་ཅིག་ག་ལབ་རེད། སྤྱི་འཐུས་འོས་མི་ཡ་གསར་བ་བཞེངས་མཁན་15འདུག་ཨ་ནི་ཁོང་རྣམ་པ་ཚོ་ཚང་མ་ལ་ང་ཚོ་གི་ཨིན་ཊར་བིའུ་བྱེད་ཡིན། ཨ་ནི་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་མི་མང་དང་ཅིག་སྤྱི་འཐུས་རྣམ་པ་ཚོ་དཀྱིལ་ལ་འབྲེལ་བ་ཅིག་ཡོང་ཡ་ཆེད་དུ་ཨ་ནི་སྤྱི་འཐུས་ཡ་བཞེངས་མཁན་སུ་སུ་རེད་ཤག་འདི་མི་མང་གིས་མགོ་ཚོས་ཐུབ་ཡ་ཅིག་དང་ཨ་ནི་སོ་སོ་གི་འོས་འདི་སོ་སོ་གིས་བླུག་ཐུབ་ཡ་ཅིག་སོ་སོ་གི་འོས་འདི་སོ་སོ་གིས་ཅིག་ག་ལབ་རེད། ཐག་བཅད་ནས་བླུག་ཐུབ་ཡ་ཅིག་མི་ལ་སྐད་ཆ་དྲིས་ནས་བླུག་དགོས་མེད་རྒྱུ་ཅིག་སུ་རེད་བླུག་དགོས་རེད། ཨ་ནི་ད་ག་ཅིག་འོས་བླུག་མེད་པ་ཅིག་ཨ་ནི་ཁོང་ཚོ་ཀེན་ཌི་ཌེ་ཊི་ཚང་མ་གི་ཅིག་བསམ་ཚུལ་འདི་ཉན་ནས་སོ་སོ་གིས་ཐག་བཅད། ཨ་ནི་སོ་སོ་སུ་བླུག་དགོས་འདུག་འདི་ལྟ་ཡ་ཆེད་དུ་ང་ཚོ་གི་དེ་ལྟད་མོ་དེ་བཟོས་ཡིན། ཨ་ནི་ཡང་ད་ན་ཚ་རྐྱེན་པས་བྱས་ནས་ཅིག་ཡར་མར་འགྲོ་ཡ་དང་མི་མང་འཛོམས་ཡ་ཡིན་ན་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ན་ཕར་འགྲོ་ཡ། སྤྱི་འཐུས་ད་ལྟ་གསར་བ་ཡར་བཞེངས་མཁན་རྣམ་པ་ཚོ་ཡིན་ན་ཕར་འགྲོ་ཡ་དང་ཨ་ནི་ཅིག་མི་མང་ཚོ་ཡིན་ན་འཛོམས་ཡ་དང་ཨེ་འདྲའི་ཐོག་ནས་དཀའ་ངལ་ཆེན་པོ་འཕྲད་ཡོད་དུས་ད་ང་ཚོ་གི་དམིགས་ཡུལ་ལ་ག་ལབ་དགོས་རེད། སང་ཉིན་ཅིག་སུ་ཡིན་སུ་འདྲ་ཅིག་ཡིན་ན་ང་ཚོ་སོ་སོ་གི་འོས་དེ་སོ་སོ་གི་ཐག་བཅད་ནས་བླུག་ཐུབ་ཡ་ཆེད་དུ་ང་ཚོ་གི་དེ་ལྟད་མོ་དེ་བཟོས་ཡིན། ཨ་ནི་ད་རིང་ང་ཚོ་ད་རྣམ་པ་ཚོ་གི་སྐད་ཆ་བཤད་རྒྱུ་འདི་ཅིག་ནམ་རྒྱུན་ཅིག་ད་ག་བཀའ་སློབ་ཉན་གྱི་ཡོད་འགྲོ་ཅིག་བྷ་ཤན་ང་ཚོ་རྒྱ་གར་སྐད་དུ་ལབ་ཀྱི་ཡོད། བྷ་ཤན་འགྲོ་བྷ་ཤན་བཤད་ད་ག་ཉན་གྱི་ཡོད་འགྲོ། དེ་འདྲས་ཅིག་མིན་པ་བྱས་ནས་ང་ཚོ་ད་ག་ལབ་ང་ཚོ་སྤྱི་འཐུས་བདམས་ཡ་རེད། འདི་ཡིན་དུས་མི་མང་ཚོ་ད་ང་ཚོ་ཚང་མ་ཇ་ཇི་རེད། ད་རིང་ཨ་ནི་ང་ཚོ་གི་བདམས་དགོས་རེད། ཨ་ནི་ང་རང་ཚོ་གི་བདམས་དགོས་ཡོད་དུས་ཨ་ནི་ང་ཚོ་ཚང་མ་ཇ་ཇི་རེད། ཨ་ནི་ཇ་ཇི་བྱེད་ཡ་དེ་ད་རིང་ང་ཚོ་ཅིག་ག་ལབ་རེད། ཁོང་ཚོ་གི་སྐད་ཆ་བཤད་རྒྱུ་དེ་ང་ཚོ་གི་ག་ལབ་རེད། ཁག་གསུམ་འདྲ་བོ་ཅིག་ལ་བརྒྱ་ཆ་འདྲ་བོ་ཅིག་སྤྲད་ནས་ཨ་ནི་དེ་སྒང་ལ་ཅིག་བེ་སི་བྱས་ཨ་ནི་སོ་སོ་གི་བསམ་ཚུལ་འཁྱེར་ཡོང་ནས་སོ་སོ་གི་བརྒྱ་ཆ་སྤྲད་ར་ཁོང་ཚོ་ལ་ག་ཚོད་རག་གི་འདུག་དེ་བསམ་སྟངས་བརྒྱ་ཆ་དང་པོ་དེ་ད་གོང་ས་མཆོག་དང་ཨ་ནི་བོད་མི་སྒྲིག་འཛུགས་གཉིས་ལ་ལྷག་བསམ་རྣམ་དག་གི་ཞབས་ཕྱི་ག་ཚོད་ཞུ་ཐུབ་ས་རེད་ས། གོང་ས་མཆོག་དང་བཙན་བྱོལ་བོད་མི་སྒྲིག་འཛུགས་གཉིས་ལ་ལྷག་བསམ་རྣམ་དག་གི་ཞབས་ཕྱི་ག་ཚོད་ཅིག་ཞུ་ས་རེད་མི་དེ་གི། ཨ་ནི་དེ་ལ་བསམ་བློ་བཏང་ནས་ཨ་ནི་བརྒྱ་ཆ་10། ཨ་ནི་བརྒྱ་ཆ་10ཅིག་སྤྱི་འཐུས་ཀྱི་འགན་འཁུར་ག་ཚོད་ཅིག་གནང་ཐུབ་ས་རེད་ཁོ་རང་གི། དེ་སྒང་ལ་བསམ་བློ་ཞིག་བཏང་ནས་བརྒྱ་ཆ་10། ཨ་ནི་བྱང་ཨ་རི་གི་མི་མང་ལ་ཕན་ཐོགས་ག་ཚོད་ཅིག་བྱེད་ཐུབ་ས་རེད། ཁོ་རང་གི་ཕན་ཐོགས་ཡོད་པའི་ལས་འགུལ་ག་ཚོད་ཅིག་སྤེལ་ས་རེད། དེ་སྒང་ལ་བརྒྱ་ཆ་10། བརྒྱ་ཆ་30། དེ་བརྒྱ་ཆ་30དེ་སྒང་ལ་མི་མང་ཚོ་གི་སོ་སོ་གི་བརྒྱ་ཆ་སྤྲད། དངོས་གནས་དགའ་མ་དགའ་ཐོག་ནས་མ་རེད། མི་དེ་གི་སྐད་ཆ་བཤད་སྟངས་དང་མི་དེ་གི་ད་ང་ཚོ་སྐད་ཆ་བཤད་སྟངས་ནི་ཧ་གོ་ཡོང་གི་རེད། མི་དེ་གི་བསམ་བློ་འཁྱེར་སྟངས་ག་འདྲས་ཤིག་འདུག་ཨ་ནི་ཁོ་རང་གི་འཆར་གཞི་ག་འདྲས་ཤིག་འདུག་ཨ་ནི་དེ་ཚོ་ཅིག་དེ་ཚོ་ལ་དམིགས་བལྟས་ནས་ཨ་ནི་བརྒྱ་ཆ་30དེ་སྤྲད། ཨ་ནི་ང་ཚོ་ད་རིང་གི་ག་ལབ་རེད། འོས་འདི་ཨ་ནི་སོ་སོ་ངོས་ནས་སུ་བརྒྱ་ཆ་ཡག་ཤོས་སླེབས་ཀྱི་འདུག་འདི་ལ་ལྟ་ནས་ཨ་ནི་འོས་སྤྲད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་ལབ་ན་ང་ཚོ་སྤུན་ཀྱག་འདྲ་བོ་དང་དགའ་ཉེ་མ་དགའ་མ་དགའ་དང་ཨེ་འདྲས་རྐྱང་རྐྱང་ལྟ་བསྡད་ན་ང་རང་ཚོ་གི་རྒྱལ་ཁབ་ལ་གནོད་སྐྱེལ་གྱི་ཡོད་རེད། ང་རང་ཚོ་གི་མི་རིགས་ལ་གནོད་སྐྱེལ་གྱི་ཡོད་རེད། ང་ཚོ་ཨ་ད་རང་བཙན་མེད། སོ་སོ་རྒྱལ་ཁབ་ཤོར་ནས་མིའི་ལུང་པ་ཅིག་ལ་བསྡད་བསྡད་ཡོད་རེད། ཨ་ནི་ང་ཚོ་ད་དུང་ང་རང་ཚོ་ཅིག་སྤུན་ཀྱག་དང་ཨེ་འདྲས་རྐྱང་རྐྱང་ལྟ་བསྡད་ན་ཡག་པོ་ཡོད་མ་རེད། ང་རང་ཚོ་ཡར་རྒྱས་འགྲོ་གི་མ་རེད། ཨ་ནི་ད་དེ་ཡིན་དུས་ད་ད་རིང་ང་ཚོ་དུས་ཚོད་མང་པོ་བཀག་མེད་པ་བྱས། ཨ་ནི་ད་རིང་ག་ཅིག་སྐུ་མགྲོན་འདི་བྲག་གཡབ་བློ་བཟང་ལགས་ཡིན། ཨ་ནི་བློ་བཟང་ལགས་ག་རེ་གསུང་གི་འདུག་རྣམ་པ་ཚོ་ཡག་པོ་ཅིག་གསན་རོགས་གྱིས། ཨ་ནི་ཐག་ཡག་པོ་ཅིག་བཅད་རོགས་གྱིས་ལབ་ཡ་ཡིན། ཐུགས་རྗེ་གནང་། ད་ད་རིང་ང་ཚོ་དེ་ལ་སྐད་ཆ་བཤད་གོ་སྐབས་གནང་བ་འདི་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་བློ་བཟང་ལགས་ད་ང་ཚོ་དེ་ལ་མི་མང་གི་བསམ་ཚུལ་ཨེ་འདྲས་བྱས་ནས་རྡོག་རྡོག་བཟོས་ནས་དྲི་བ་15བཟོས་བྱས་ཡོད། ཨ་ནི་བློ་བཟང་ལགས་གང་ཡོང་ཡོང་ཅིག་ང་ཚོ་གི་དྲི་བ་དེ་ཚོ་ཨ་ནི་ག་ལབ་རེད། ཅིག་ནང་མི་ནང་ཁུལ་ལ་སྐད་ཆ་བཤད་ཀྱི་ཡོད་བཟོ་འདྲ་བོ་ཅིག་དང་ཨ་ནི་ཅིག་ང་རང་ཚོ་སྤུན་ཀྱག་ནང་ཁུལ་ལ་སྐད་ཆ་བཤད་ཀྱི་ཡོད་འདྲ་བོ་ཅིག་ནི་ཅིག་གོ་བདེ་བོ་ཅིག་ཡོང་ཡ་གི་ཐབས་ཤེས་བྱེད་རོགས་གྱིས། ཨ་ནི་མཉམ་དུ་ཨ་ནི་སྐུ་མཁྱེན་སྐར་མ་2ནང་ལོགས་ལ་དུས་ཚོད་ཡོད་རེད། སྐར་མ་2ནང་ལ་ཚར་ཐུབ་ན་ཡག་པོ་འདུག་དྲི་བ་གཅིག་ལན་དེ་ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། ང་ཚོ་དྲི་བ་དེ་འགོ་བཙུགས་བཞག་གི་ཡིན། ཨ་ནི་དྲི་བ་དང་པོ་དེ་བློ་བཟང་ལགས་ཁྱེད་རང་གི་ངོ་སྤྲོད་སྙིང་བསྡུས་ཅིག་གནང་རོགས་གྱིས་ས། ལགས་སེ། ཨ་ནི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་ཕུལ་བའི་ཐོག་ནས་ཨ་ནི་དེ་རིང་འདི་གུས་པ་བྲག་གཡབ་བློ་བཟང་བྱང་ཨ་རི་གི་སྤྱི་འཐུས་ཀྱི་འོས་མི་གི་ཐོག་ནས་དེ་རིང་འདི་ཨ་ནི་བསྟན་འཛིན་ཉི་མ་ལགས་ཀྱི་ཨ་ནི་བཅར་འདྲི་དང་ལེན་གནང་ལ་ཐུགས་བཅར་བསྡད་པ་ཡིན། དེ་སོང་ཙང་ཨ་ནི་བསྟན་འཛིན་ཉི་མ་ལགས་ཀྱིས་དེ་རིང་འདི་ཡ་ང་བྱང་ཨ་རིའི་སྤྱི་འཐུས་འོས་ལངས་དགོས་པའི་གི་དགོས་པ་དང་རྒྱུ་མཚན་དེའི་ཐོག་ལ་ཡ་ཁོང་གི་དྲི་བ་15ཙམ་ཞིག་ཡོད་གསུངས་བཞག་འདུག་ཨ་ནི་དེ་དཔེ་མ་སྲིད་ཡག་པོ་བྱུང་། དེ་མི་མང་ལ་ཡ་ བྱང་ཨ་རིའི་ནང་ལ་ཡོད་མཁན་གྱི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པ་ལ་ཡ་ཨ་ནི་མཁྱེན་རྟོགས་ཡོང་དགོས་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་དེ་འདྲ་ལ་ཡ་ཨ་ནི་ཁྱེད་རང་གིས་འདུག་སེ་ཅིག་བོད་སྤྱི་པའི་གི་རྩ་དོན་ཆེད་དུ་ལ་ཡ་ཕྱག་ལས་གནང་པ་དང་བཅར་འདྲི་དེ་དང་ལེན་བྱས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དེ་ང་ལ་ཡ་ངས་ལ་ཡ་ངོ་སྤྲོད་ཅིག་བྱེད་རོགས་ཞེས་གསུང་གི་འདུག་དེ་ཡིན་དུས་ངས་ངོ་སྤྲོད་དེ་ད་ཞུས་པ་ཡིན་ན་ག་ལ་གང་ས་རྒྱ་ཆེན་པོ་ཞིག་ཡོད་པ་རེད། ཡིན་པ་ཡིན་ན་ད་ངས་མདོར་བསྡུས་ཙམ་ཞུས་པ་ཅིག་ལ་ཡ། ཨ་ནི་ང་སྐྱེས་ས་དེ་བོད་ལ་ཡ་སྐྱེས་པ་རེད། 1976་ལོར་སྐྱེས་ནས་བོད་ནང་ལོགས་ལ་ཡ་ཨ་ནི་ཅིག་གི་ཞིང་འབྲོག་གི་ལས་ཀ་བྱེད་པ་དང་། ཨ་ནི་བོད་ཀྱི་ད་ལྟ་བོད་ཡིག་དང་ཨ་ནི་བོད་ཡིག་འབྲི་ཀློག་བྱེད་པ་གི་འོག་འདུག་སེ་ཅིག་གི་བྱེད་ཡག་གི་གོ་སྐབས་ཨ་ནི་ལོ་ཁ་ཤས་ཤིག་རག་སོང་། 1989་ལོ་ལ་ཡ་ཨ་ནི་རྒྱ་གར་ལ་སླེབས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་རག་དེ་ནས་ནི་ཡ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བཀའ་དྲིན་ལ་བརྟེན་ནས་རྒྱ་གར་ལྷོ་ཕྱོགས་ཨ་ནི་དཔལ་ལྡན་འབྲས་སྤུངས་ཨ་ནི་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་ལ་ཡ་བསླབ་པ་སློབ་སྦྱོང་བྱེད་ཡག་གི་ཨ་ནི་དུས་སུ་ལོ་མང་པོ་ཞིག་བསླབ་པ་སློབ་སྦྱོང་བྱེད་ཡག་དུས་ཚོད་རག་སོང་། ཨ་ནི་དེ་ནས་ནི་ཡ་2002་ནང་ལོགས་ལ་ཡ་ཨ་རི་ནིའུ་ཡོག་ལ་ཨ་ནི་སླེབས་ནས་ད་ད་ལྟའི་ཆ་ལ་ཡ་ལོ་16་ལྷག་ཙམ་ཞིག་འགྲོ་བཞག་གི་འདུག་ཨ་ནི་ལོ་16་ནང་ལོགས་ལ་ཡ་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་ནང་ལོགས་ལ་ཡ་ཨ་ནི་མདོ་དབུས་ཁམས་གསུམ་གྱི་ཕུ་ནུ་མིང་སྲིང་ཚང་མས་ཀྱིས་ང་ལ་འོས་བླུགས་ནས་ང་ལ་གོ་སྐབས་སྤྲད་ནས་ཡ་ཚོགས་པ་དང་སྐྱིད་སྡུག་ཁག་དེ་འདྲའི་ནང་ལ་ཡ་ཨ་ནི་ཞབས་ཞུ་བའི་གོ་སྐབས་ཤིག་རག་སོང་། ད་དེ་རྗེས་ཁྱོན་བསྡོམས་ནས་དེ་འདྲའི་གི་བསམ་བློ་ཅིག་གཏོང་ཡོང་དུས་ལ་ཡ་བོད་སྤྱི་པའི་གི་རྩ་དོན་ཆེད་དུ་ལ་ཡ་ཨ་ནི་ང་ད་ལོ་བྱང་ཨ་རི་གི་སྤྱི་འཐུས་འོས་ལངས་ནས་བོད་སྤྱི་པའི་གི་རྩ་དོན་ཆེད་དུ་ལས་འགུལ་སྤེལ་བ་ཡིན་ན། ང་རང་སྐྱེས་ས་དེ་བོད་ནས་ཡོང་པ་དང་ཨ་ནི་འཚར་ལོངས་བྱེད་ས་དེ་རྒྱ་གར་ལ་ཡོང་པ་དེ་འདྲའི་སོང་ཙང་། ཨ་ནི་ཨ་མི་རི་ཀ་ལ་ཡ་གཞུང་ལ་ཡ་ཞུ་གཏུག་བྱས་པ་ཡིན་ན། ཨ་ནི་གཅིག་གི་ལས་འགུལ་ཡང་དག་པ་ཅིག་ཡོང་ཐུབ་པ་ཅིག་དང་། ཨ་ནི་གཅིག་གི་གྲུབ་འབྲས་ཡག་པོ་ཐོན་ས་རེད་བསམ་བྱས་བྱས་ནས་དོ་འདུག་སེ་ཅིག་ནི་ད་ལོ་བྱང་ཨ་རིའི་སྤྱི་འཐུས་ལངས་བཞིན་པ་ཡིན་བྱས་བྱས་ནས་ཞུ་ཡ་ཡིན། ད་དེ་ཨ་ནི་ང་རང་གི་ངོ་སྤྲོད་ཀྱི་དེ་མདོར་བསྡུས་ཙམ་ཞིག་ཡིན་ཞུ་ཡ་ཡིན། ལགས་སེ་ཐུགས་རྗེ་ཆེ། ཨ་ནི་དྲི་བ་གཉིས་པ་དེ་ཁྱེད་རང་གིས་སྤྱི་འཐུས་ལངས་དགོས་པའི་དམིགས་ཡུལ་དང་རྒྱུ་མཚན་ག་རེ་རེད་ཟེར། ལགས་སེ། ཨ་ནི་དྲི་བ་གཉིས་པ་ད་ང་བྱང་ཨ་རིའི་སྤྱི་འཐུས་འོས་ལངས་དགོས་པའི་གི་དགོས་པ་དང་དམིགས་དེ་ག་རེ་བྱས་གསུངས་འདུག་བ། ད་ད་ལྟ་དེ་ང་བྱང་ཨ་རིའི་སྤྱི་འཐུས་འོས་ལངས་དགོས་པའི་དགོས་པ་དང་དམིགས་ཡུལ་དོན་ཚན་ད་མང་པོ་ཡོད་པ་ནང་ནས་དོན་ཚན་གསུམ་ཙམ་ཞིག་བཟོས་པ་ཡིན་པ། དོན་ཚན་གསུམ་འདི་ནང་ལོགས་ལ་ཡ་ཨ་ནི་དང་པོ་དེ་བོད་ཀྱི་སྐད་ཡིག་ཡར་རྒྱས་གོང་འཕེལ་གཏོང་ཐབས་དང་། ཨ་ནི་གཉིས་པ་དེ་ཨ་ནི་ཨ་རིའི་གཞུང་ལ་ཨ་ནི་བོད་རྩ་དོན་ཆེད་དུ་ཞུ་གཏུག་ལས་འགུལ་གནང་བ་སྤེལ་ཞིག་ཟེར་བ་དང་། ཨ་ནི་དོན་ཚན་གསུམ་པ་དེ་ཨ་རིའི་ནང་ལོགས་ལ་ཡ་ཨ་ནི་བོད་རིགས་མི་མང་ཚང་མ་ལ་ཞབས་ཕྱི་ལྷག་བསམ་རྣམ་དག་སྒྲུབ་ཞིག་ཟེར་དོན་དག་དེ་གསུམ་ནས་ཚུར་བསྡུས་པའི་ཐོག་ནས་དེ་འདྲས་བྱས་ནས་ང་ད་རེས་དེ་ལངས་ཕྱོགས་ཡིན་བྱས་བྱས་ནས་ཞུ་ཡ་ཡིན། དྲི་བ་གསུམ་པ་དེ་འདི་རེད་ཤག་ཨ་ནི་སྤྱིར་བཏང་ད་ལྟ་ང་ཚོ་ད་བྱང་ཨ་རི་གི་སྤྱི་འཐུས་ད་ལྟ་འོས་མི་གསར་པ་བཞེངས་མཁན་ཨ་ནི་15་16་ཙམ་ཡོད་རེད། ཨ་ནི་འདི་ནང་ནས་དམིགས་བསལ་གྱི་ད་ཁྱེད་རང་ལ་འོས་བླུག་དགོས་ཡས་ཀྱི་ཨ་ནི་མི་མང་གི་ཁྱེད་རང་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ན་འདི་རེད་ཤག་དྲི་བ་དེ་ཁྱེད་རང་ལ་གཞན་པ་ཚོ་དང་མ་འདྲ་བར་ཁྱད་ཆོས་ག་རེ་ཡོད་ས་ལགས་འོང་། ལགས་རེད། ད་བྱང་ཨ་རི་ལ་སྤྱི་འཐུས་ཨ་ནི་གཉིས་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ལེའུ་5་པའི་གི་ནང་ཚན་31་པ་དེ་ནང་ལོགས་ལ་ཡ་ཨ་ནི་ད་སྤྱི་འཐུས་བྱང་ཨ་རི་དང་ལྷོ་ཁུལ་གྱི་ནང་ལོགས་ལ་སྤྱི་འཐུས་ཀྱི་ཨ་ནི་ཐོབ་ཆ་འདྲ་པོ་དེ་གཉིས་ཡོད་རེད། དེ་ནང་ལོགས་ལ་ད་ང་ཚོ་སྤྱི་འཐུས་གཉིས་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡ་སྤྱི་འཐུས་འོས་ལངས་མཁན་མི་13་རེ་ཞིག་འདུག་དེ་རྗེས་ཚང་མ་དངོས་གནས་དྲང་གནས་ཀྱི་རྗེས་སུ་ཡི་རང་དང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་རེད། ད་དེ་ནང་ལོགས་ལ་ང་ལ་ཡ་ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་ཁྱད་དུ་འཕགས་པ་ག་རེ་ཡོད་རེད་ཅེས་དེ་ཞུས་པ་ཡིན་ན། ད་ཁོང་ཚོ་ལས་ལྷག་ཅིག་ང་ལ་ཡ་ཨ་ནི་ཁྱད་དུ་འཕགས་པ་ཡོད་རེད་ཟེར་ཏེ་ངས་ཞུ་ཐུབ་ཀྱི་མ་རེད། དེ་ཡིན་པ་ཡིན་ན་ཅིག་ད་ང་ཚོ་སྤྱི་འཐུས་འོས་ལངས་མཁན་དང་སྤྱི་འཐུས་འོས་མ་ལངས་མཁན་དེ་འདྲའི་ནང་ལོགས་ཚང་མ་ཡ་ཅིག་ཚང་མ་ལ་ཁྱད་དུ་འཕགས་པའི་གི་ཅིག་གི་བོད་སྤྱི་པའི་གི་རྩ་དོན་ཆེད་དུ་ཡིན་ན་རེད། ལྷག་བསམ་སྙིང་སྟོབས་ཡིན་ན་རེད། སློབ་སྦྱོང་ཡིན་ན་གང་ཟག་ཚང་མ་ལ་ད་ཡོད་བསྡད་པ་དེ་འདྲ་ཡོད་རེད། ཁ་ཤས་སློབ་སྦྱོང་དང་ལྷག་བསམ་དང་སྙིང་སྟོབས་དེ་འདྲ་མང་པོ་ཡོད་བསྡད་པ་དེ་འདྲ་ཡོད་རེད། དེ་ཡང་གཅིག་གི་དེ་འདྲའི་གི་སྤྱི་འཐུས་དེ་འདྲ་ཡར་ལངས་ཡ་དང་དེ་འདྲ་མ་བྱས་པ་དེ་འདྲ་ཡོད་རེད། ད་ཡིན་པས་ང་རང་འདྲ་པོ་ཆ་བཞག་པ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་ཨ་ནི་གཅིག་གི་ཨ་རི་ནིའུ་ཡོག་ནང་ལོགས་ལ་གཅིག་སླེབས་ནས་ལོ་16་ཞིག་ནང་ལོགས་ལ་ཡ་ལོ་བདུན་ལྷག་ཅིག་ཡ་ཨ་ནི་བོད་སྤྱི་པའི་གི་རྩ་དོན་ཆེད་ལ་ཞབས་ཕྱི་ཞུ་བ་རག་ཡོད་པ་དང་དེ་འདྲའི་གི་ཐོག་ནས་ཡ་སྤྱི་ཚོགས་ལ་གཅིག་སྙིང་སྟོབས་ར་མ་སོང་ན་དེ་འདྲ་སྐྱེ་བ་དང་། དེ་འདྲའི་གཅིག་སྤྱི་འཐུས་ལངས་པ་ཡིན་ན་བོད་སྤྱི་པའི་དོན་དུ་ལ་གཅིག་ཡོང་ས་རེད་བསམ་པ་དང་། ཨ་ནི་ལྷག་པར་དུ་གཅིག་ཨ་མི་རི་ཀ་ནང་ལོགས་ལ་ཡ་ད་ལྟ་གཞུང་ནང་ལོགས་ལ་ཡ་ཨ་ནི་བོད་དོན་ཁག་ལ་ཡ་ཨ་ནི་གྲོས་ཆོད་བཞག་བཞག་པ་དེ་འདྲ་ཁ་ཤས་ཡོད་རེད། ཁྲིམས་ཀྱི་ཁྲིམས་འཆར་བཞག་བཞག་པ་དེ་འདྲ་ཁ་ཤས་ཡོད་རེད། བཞག་ཚར་བ་དེ་འདྲ་ཡོད་རེད། བཞག་མ་ཚར་བ་ཡོད་རེད། དེ་འདྲའི་ཚང་མ་ལ་ཡ་ཨ་ནི་སོ་སོ་གི་ཡ་ཨ་ནི་མུ་མཐུད་ནས་ལས་ཀ་བྱེད་ཐུབ་པ་དེ་འདྲ་བྱེད་ཡ་ཅིག་དང་། ཨ་ནི་དེ་འདྲ་བྱེད་པའི་སྐབས་སུ་ལ་ཡ་ཨ་ནི་གཅིག་ཨ་མི་རི་ཀའི་སྲིད་གཞུང་ལ་ཡ་འབྲེལ་ཡོད་དཔོན་པོ་དེ་ཚོ་ཐུག་པའི་སྐབས་སུ་ལ་ཡ་ཨ་ནི་སོ་སོ་སྐྱེས་ས་དེ་བོད་ནས་སྐྱེས་ཡ་ཡིན་དུས་ཨ་ནི་དེ་འདྲ་ལ་ཞུ་གཏུག་བྱེད་དུས་ལ་མི་ཕ་སྐྱོ་དེ་ལ་ཚོར་བ་གཞན་དང་མ་འདྲ་བ་ཅིག་སྤྲད་ཐུབ་ས་རེད་བསམ་བསམ་གི། ད་སོ་སོ་དེ་ཨ་རི་ལ་ཡ་ལོ་16་ཅིག་འདི་ལོ་16་ལྷག་ཅིག་བསྡད་ནས་ལས་འགུལ་བྱས་པའི་སྐབས་དེར་ཡང་ཉམས་མྱོང་ར་མ་སོང་མྱོང་ཚོར་ར་མ་སོང་ན་དེ་འདྲའི་ཆེན་པོ་ཅིག་རེད་བྱས་ནས་ཨ་ནི་འདུག་སེ་ཅིག་གི་ད་ཅིག་གཞན་དང་མ་འདྲ་བའི་ཁྱད་དུ་འཕགས་པ་ཞེ་པོ་ཞེ་པོ་དེ་འདྲ་ཡོད་ཀྱི་མ་རེད་དེ། དེ་འདྲའི་གི་ཡོང་ས་རེད་བསམ་པའི་གི་དེ་འདྲའི་གི་སོ་སོ་ལ་སེམས་འགུལ་ཐེབས་སུ་བྱས་ཅིག་ཞུ་ཡ་ཡིན། ལགས་སེ། ཨ་ནི་ནེག་སི་དྲི་བ་འདི་འདིར་བཞག་ད་སྔས་མ་ནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་དབུ་མའི་ལམ་གྱི་ལྟ་གྲུབ་ཅིག་སྒང་ལ་འགྲོ་བསྡད་ཡོད་རེད། ཅིག་མི་མང་གི་མང་མོས་ཐོག་ནས་བདམས་བཞག་རྒྱུ་གི་ལྟ་གྲུབ་ཅིག་རེད། ཨ་ནི་ད་ཨ་ད་ཡང་ང་ཚོ་ག་ལབ་དགོས་རེད། རང་བཙན་གྱི་ལྟ་གྲུབ་འཁྱེར་ནས་ཡོང་མཁན་མང་པོ་ཅིག་ཡོད་རེད། ཨ་ནི་དམངས་གཙོ་སྒང་དམངས་གཙོ་ཚད་ལྡན་ཅིག་སྒང་ལ་འགྲོ་ན་ག་འདྲས་ཅིག་སྒང་ལ་འགྲོ་དགོས་རེད་བསམ་གྱི་འདུག་ཁྱེད་རང་གི་བསམ་ཚུལ་ཨ་ནི་ག་འདྲས་ཡོད། འདི་སྒང་ལ་ཁ་གསལ་པོ་ཅིག་བཟོ་རོགས་བྱེད་ས། ལགས་སེ། ཨ་ནི་ད་ད་ལྟ་དེ་རང་གི་དྲི་བ་དེ་སྤྱིར་བཏང་གི་ང་ཚོ་བོད་མི་བཙན་བྱོལ་ལ་ཡོད་མཁན་ཚང་མས་ཀྱི་ད་ལྟའི་བར་དུ་གཅིག་གི་ཚང་མ་གི་ད་ཚོགས་པ་སྐྱིད་སྡུག་ཁག་དང་མི་སྒེར་པ་ཚང་མས་ཀྱི་ཐོག་ནས་བོད་སྤྱི་པའི་གི་རྩ་དོན་ཆེད་དུ་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་གྱི་ཡོད་རེད། ད་ཡིན་པ་ཡིན་ནའི་བོད་མི་མང་སྤྱི་འཐུས་དེ་སྤྱིར་བཏང་གི་བོད་མི་མང་གི་སྤྱི་འཐུས་ཀྱི་ད་དེ་ནང་ལོགས་ལ་ཡ་སྤྱི་འཐུས་ཆགས་པ་ལ་ཡ་ཨ་ནི་དེ་ཅིག་གལ་ཡོད་མ་རེད། དམིགས་ཡུལ་འདྲ་མིན་སྣ་ཚོགས་ཟེར་དམིགས་བསལ་གང་ཡང་ཡོད་མ་རེད། དེ་ཡིན་དུས་ཁོ་བོད་མི་མང་སྤྱི་འཐུས་ནང་ལོགས་ལ་ཨ་ནི་ཅིག་ལྟ་བ་འདྲ་མིན་དང་ཨ་ནི་མདོ་དབུས་ཁམས་གསུམ་གྱི་མི་སྣ་གང་ཡིན་ན་འགྲིག་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ཁྱོད་རང་གསུངས་པ་ནང་བཞིན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་ཆ་ལ་སྲིད་བྱུས་དེ་དབུ་མའི་ལམ་དུ་ཆགས་བསྡད་ཡོད་རེད། དེ་ཡིན་དུས། ཨ་ནི་དེ་མ་ཡིན་པའི་གི་ད་ཅིག་གི་དབུ་མའི་ལམ་གི་ལྟ་བ་ལམ་སྲོལ་མ་ཡིན་པའི་གི་དེ་འདྲའི་ཅིག་གི་ཕ་གིར་འདི་བྱས་པ་ཡིན་ན་ད་ལྟ་བསྡད་ཀྱི་རེད་ཡ་མ་རེད་འདྲ་པོ་ཅིག་ད་གསུང་གི་ཡོད་རེད་བ། དེ་ཡིན་དུས་དེ་ངའི་ངོས་ནས་ཆད་པ་ཟེར་མཁན་མཐོང་གི་ཡོད་མ་རེད། སྤྱིར་བཏང་ང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡ་ཆེད་ཆགས་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ད་ང་ཚོ་ཁྱོད་རང་གིས་གསུངས་པ་ནང་བཞིན་གི་བཙན་བྱོལ་བོད་མི་གི་ད་ལྟའི་ལངས་ཕྱོགས་དེ་གཉིས་སྨན་དབུ་མའི་ལམ་ཆགས་བསྡད་ཡོད་རེད། དེ་ཡང་ང་རང་ཚོ་ཨ་ནི་ཅིག་གི་བརྒྱ་ཆ་ནང་མ་སོང་ན་ཨ་ནི་བརྒྱ་ཆ་གྲངས་ཆུང་བརྒྱ་ཆ་66དང་གྲངས་ཆུང་ཚེག་གི་ཨ་ནི་དེ་དབུ་མའི་ལམ་ད་ལྟའི་ཆ་ལ་ཨ་ནི་འདུག་བྱེད་ཐུབ་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་བོད་ཀྱི་བདེན་མཐའ་གསལ་ཐུབ་པ་ལ་ཡ་ཨ་ནི་ནུས་པ་གཅིག་ཏུ་སྤུངས་ནས་ཨ་ནི་གཅིག་མདོ་དབུས་ཁམས་གསུམ་གྱི་ད་ལྟ་ནང་བཞིན་གྱི་ཚང་མ་ཕྱོགས་གཅིག་ཏུ་སྒྲིལ་བ་བྱས་པ་ཡིན་ན་ཨ་ནི་ནུས་པ་ཡང་ཐོན་ཆེ་བ་ཅིག་དང་ཨ་ནི་ལས་ཀ་ག་རེ་ཡིན་པ་ན་དོན་དག་འགྲུབ་པ་ཆགས་ཀྱི་ཡོད་རེད་བ། ད་ཡིན་པ་ཡིན་ནའི་ཁོ་རང་བཙན་གྱི་ད་ལྟ་ལྟ་བ་ཡོད་དེ་ཉིད་ང་ཚོ་དེ་འདྲའི་མང་པོ་ཡོད། དེ་བཞིན་གྱི་རྒྱལ་སྤྱིའི་གི་སྡིངས་ཆ་ཁག་ལས་འགུལ་སྤེལ་ནས་བྱས་པ་ཡིན་ན་ཨ་ནི་ང་རང་ཚོ་གཅིག་གི་ཚོང་ར་མ་སོང་ན་རྒྱབ་ནས་གཅིག་གི་གོང་ཁེ་ཆུང་འདྲ་བ་ལྟ་ནས་བྱེད་ས་ཅིག་ཡོད་རེད་བ། དེ་ཡིན་དུས་གཞི་རྩ་འདྲ་བ་ཡག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དབུ་མའི་གི་ལྟ་བ་ཡིན་ན་ཡང་རེད། རང་བཙན་གྱི་ལྟ་བ་ཡིན་ན་ཡང་རེད། བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་གཅིག་གི་སྤྱི་འཐུས་བྱས་པ་ལས་ཁོ་ལྟ་བ་ལ་ཅིག་ཁྱད་པར་གང་ཡང་ཡོད་མ་རེད། བོད་མི་མང་སྤྱི་འཐུས་བྱས་པ་ལས་ཨ་ནི་བཙན་བྱོལ་བོད་མི་བཅའ་ཁྲིམས་རིན་པོ་ཆེ་ལ་ཡིད་ཆེས་བློས་འགེལ་བྱེད་མཁན་ཨ་ནི་ཕ་གི་ལ་ཡ་གྲོས་ཚོགས་ཚོགས་དུས་སྐབས་སུ་དང་དེ་མ་ཡིན་པའི་གི་ཨ་ནི་སྤྱི་འཐུས་ཀྱི་མིང་འཁྱེར་བའི་ཚ་བའི་གཞུག་གུ་དེ་ལ་ཡ་བོད་སྤྱི་པའི་གི་རྩ་དོན་རང་ལ་ཨ་ནི་བསམ་བློ་བཏང་ནས་ཕྱག་ལས་གནང་མཁན་ཅིག་དེ་འདྲས་ཅིག་གང་ཟག་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲས་ཅིག་ད་ད་ལྟ་བར་དུ་ལ་དེ་འདྲས་གནང་མཁན་བྱུང་རེད་ལ། མ་འོངས་པ་ལ་ཡ་བྱང་ཨ་རི་ལ་ཡིན་ནའི་རེད། དེ་མ་ཡིན་པའི་གི་ས་གནས་ག་བ་ལ་ཡིན་པ་ཡིན་ནའི་སྤྱི་འཐུས་དེ་འདྲས་ཅིག་སླེབས་ཀྱི་རེད་བསམ་པའི་རེ་བ་ཡོད། ཡིད་ཆེས་ཡོད་ལ། དེ་འདྲས་བྱས་པ་ཡིན་ན་ཨ་ནི་ནུས་པ་ཡང་ཐོན་ཐུབ་ཀྱི་རེད། ཨ་ནི་ཁོ་ཕྱོགས་གཅིག་ལས་ཚང་མས་ཀྱི་ནུས་པ་སྤུངས་ནས་བྱས་པ་ཡིན་ན་ཨ་ནི་ཁོ་ལས་དོན་དེ་རྒྱ་ཆེན་པོ་འགྲུབ་ཐུབ་ཀྱི་ཡོད་པ་ཡིན་དུས་ཨ་ནི་ཁོ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དེ་ལས་ཁོ་ནུས་པ་ཤུགས་ཆེ་བ་ཅིག་སྤེལ་བྱས་པ་ཡིན་ན་ཡག་གི་རེད་བསམ་དེ་འདྲའི་དྲན་གྱི་འདུག་ཞུ་ཡ་ཡིན། ལགས་སེ། ཨ་ནི་དེ་རྗེས་ལ་དྲི་བ་དེ་འདིར་བཞག་ད་ད་ལོ་འདྲ་བོ་ཆ་བཞག་ན་ང་ཚོ་ནིའུ་ཡོག་ནང་ལ་ད་བོད་པ་ཡིན་ལབ་ཨ་ནི་རྒྱ་མི་གི་སོ་པ་དེ་འདྲས་འཇུས་ཤག་རྒྱ་གར་ལ་ཡང་འཇུས་ཤག་ཨ་ནི་འདི་ནང་བཞིན་ཡང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་འདྲས་ད་ལྟ་ས་མི་ར་ཁཱན་འདྲ་བོ་ད་དེ་འདྲས་ཡང་ཁ་ཤས་སླེབས་ཡོང་གི་འདུག་དེ་མ་ཚད་ང་རང་ཚོ་གི་བོད་པ་ནང་ལོགས་ཁོ་རང་ལ་ཡང་ཁོང་ལ་མཚན་སྨད་ཞུ་མཁན་དེ་འདྲས་མང་རུ་མང་རུ་འགྲོ་གི་འདུག་སོ། འདི་འདྲས་འདུག་ཁྱེད་རང་གལ་སྲིད་ང་ཚོ་བྱང་ཨ་རི་གི་སྤྱི་འཐུས་ལ་འཁོད་པ་ཡིན་ན་ཨ་ནི་ཁྱེད་རང་ངོས་ནས་ཨ་ནི་འདི་འདྲས་ལ་སི་ཊེན་ག་འདྲས་འདྲ་བོ་ཞིག་ལེན་རྩིས་ཡོད། སྟངས་འཛིན་ག་འདྲས་འདྲ་བོ་བྱེད་རྩིས་ཡོད། དེ་སྒང་ལ་ཁ་གསལ་པོ་ཅིག་བཟོ་རོགས་གྱིས་ཟེར་དྲི་བ་འདིར་བཞག་ལགས་སེ། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་སྤྱིར་བཏང་ང་ཚོ་བོད་པ་ཡིན་ཚར་བའི་གཞུག་གུ་དེ་ལས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་དབུ་འོག་དཔུང་འདེགས་བྱེད་ཡ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་གནང་པ་དང་བོད་མིའི་སྒྲིག་འཛུགས་ལ་ཡ་དབུ་འོག་དཔུང་འདེགས་བྱེད་དགོས་པ་དེ་དངོས་གནས་ང་རང་ཚོ་གི་ཨ་ནི་ད་འགན་ནང་ལ་འགན་ཆེ་ཤོས་འདྲ་བོ་ཞིག་ང་རང་ངོས་བརྩི་གི་ཡོད། ད་ཁ་ཤས་ཀྱིས་ཡང་བསོད་བདེ་བསོད་ནམས་དབང་གིས་ད་དེ་འདྲ་གི་མ་ཆོག་པའི་རྐྱེན་གྱིས་ཨ་ནི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ཅིག་གི་གཞི་མེད་ཀྱི་དེ་འདྲའི་བཀའ་མོལ་གནང་ནས་དེ་འདྲའི་ཁ་ཤས་བྱས་བསྡད་པ་འདུག་བ། ད་དེ་རྗེས་དངོས་གནས་དྲང་གནས་ཀྱི་སོ་སོས་ངས་གོང་དུ་ཞུས་པ་ནང་བཞིན་གྱི་བསོད་བདེ་བསོད་ནམས་ཟེར་ན་རེད། དབང་ཐང་ཟེར་ན་དེ་འདྲའི་མ་ཆོག་པའི་རྐྱེན་གྱིས་ཨ་ནི་གོང་ས་མཆོག་ལ་གཞི་མེད་ཀྱི་དེ་འདྲའི་བྱས་བསྡད་པ་དེ་འདྲའི་ལ་ཡ་ངོས་འཛིན་བྱེད་ཀྱི་ཡོད། ད་བོད་པ་དང་བོད་པ་མ་ཡིན་པའི་གི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་ཀྱི་ཨ་ནི་མཚན་བརྗོད་མཚན་སྨད་ཞུ་མཁན་དང་དེ་ཚོ་ཚང་མ་ལ་དུས་རབས་རྣམ་པ་ཀུན་ཏུ་སོ་སོ་ངོས་ནས་ཡིན་ན་ངོ་རྒོལ་བྱེད་སྡོད་ཀྱི་ཡིན། ངོ་རྒོལ་བྱེད་སྡོད་མཁན་གྲངས་དེ་ཡིན་ལ་ཡ། མ་འོངས་པ་ལ་བོད་མི་མང་སྤྱི་འཐུས་ཆགས་ཚར་བའི་གཞུག་གུ་ལ་དེ་ཚོའི་ངོས་ལ་ཡ་ཨ་ནི་དཔེ་དེ་སྡོམ་པ་ར་སྤྲོད་ཀྱི་ཐོག་ནས་དེ་འདྲས་བྱས་ན་འགྲིག་གི་མེད་ས་དང་དེ་བྱས་པ་ཡིན་ན་སོ་སོ་ལ་མར་གནོད་ཀྱི་ཡོད་པ་མ་གཏོགས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་ལ་གནོད་སྐྱེལ་གྱི་མེད་པ་ལ་སོགས་པ་ད་དེ་འདྲའི་རྒྱུ་མཚན་མང་པོ་ཞེ་པོ་བཤད་ཡོད་རེད། དེ་ཤེས་ཀྱི་ཡིན། དེ་མ་ཡིན་པའི་གི་ད་ད་ལྟའི་ཆ་ལ་ཡ་ཁྱོད་རང་གི་ད་ལྟ་བཙན་བྱོལ་བོད་མིའི་ནང་ལོགས་ལ་ཡ་ཨ་ནི་རྒྱ་མི་གི་སོ་པ་ཅིག་ད་མང་པོ་ཞིག་སླེབས་སྡོད་ཀྱི་ཡོད་རེད། དེ་ཡིན་དུས་ད་རྒྱ་ནག་དམར་པོས་ཀྱིས་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་གཏོར་ཡ་གི་ད་ཡོད་རྒུ་རྩལ་སྤྲུགས་དེ་ཐབས་ཤེས་གཏོང་གི་ཡོད་རེད། བོད་པ་གི་བོད་པ་ནང་ལོགས་ལ་ཡ་ཨ་ནི་དཀྲུག་ཐུབ་པ་དང་། ཨ་ནི་རྒྱ་ནག་གི་ཕ་གི་ནས་དངུལ་སྤྲད་བྱས་ནས་ཡ་བོད་པ་ནང་ལོགས་ལ་ཡ་འདྲ་མིན་སྣ་ཚོགས་བྱེད་ཀྱི་ཡོད་རེད། དཔེར་ན་ཁྱེད་རང་གི་ད་ལྟ་ནིའུ་ཡོག་ནང་ལོགས་ལ་རྒྱ་མི་གི་གཅིག་གི་སོ་པ་འཛུལ་བ་དང་རྒྱ་གར་ནས་འཛུལ་བ། འོ་ད་དེ་འདྲ་བོ་དེ་འདྲ་མང་པོ་ཞེ་པོ་ཐོན་གྱི་ཡོད་རེད། ཁ་ཤས་ཀྱིས་དྲ་རྒྱ་བརྒྱུད་ལམ་ཁག་ནས་སྟོན་གྱི་ཡོད་རེད། ཁ་ཤས་ཀྱིས་རྩོམ་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་ཨ་ནི་དེ་འདྲའི་གི་བོད་པའི་གི་ཚོགས་སྡེ་ཁག་དེ་འདྲ་ནས་བཏང་ནས་རྒྱ་ནག་དམར་པོའི་གི་དེ་འདྲས་བཏང་ནས་ང་ཚོ་གི་བོད་པའི་སྤྱི་ཚོགས་དེ་དཀྲུག་ཐུབ་ཡ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་བར་ལ་ཡ་ཕར་ཚུར་ད་དཀྲུག་ཤིང་རྒྱག་ཡ་གི་འདུག་སེ་ལས་འགུལ་ཞེ་པོ་བཙལ་བསྡད་ཡོད་རེད། དེ་ཡིན་དུས་དེ་ཚོ་ཚང་མ་ལ་ང་རང་ཚང་མ་བོད་པ་ཡོད་དོ་ཅོག་ཚང་མ་གི་འགན་མཉམ་དུ་འཁྱེར་བའི་ཐོག་ནས་དེ་འདྲའི་མ་ཡོང་པ་བྱེད་ཐུབ་ག་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་བྱས་ཚང་མ་ཨ་ནི་ང་ཚོ་ཚང་མ་གི་དྲ་རྒྱ་བརྒྱུད་ལམ་ཁག་ནས་ཡིན་ན་རེད། སྐད་ཆ་བཤད་སྟངས་ནས་ཡིན་ན་རེད། དེ་བྱས་ཚང་མ་ལ་ང་ཚོ་གི་བརྟག་དཔྱད་ནན་པོ་བྱས་པའི་ཐོག་ནས་ཨ་ནི་ཁོ་རིམ་པས་རིམ་བཞིན་དུ་སོ་སོ་ག་པར་བསྡད་དགོས་ཡོད་པས་ན་རྒྱལ་ཁབ་དེ་ལ་ཡ་ཨ་ནི་གཅིག་གི་གསང་བའི་གི་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད། དེ་འདྲ་ལ་ཡ་ངོ་སྤྲོད་བྱས་ནས་དེ་བྱས་རིམ་པས་བཞིན་དུ་མེད་པ་བཟོ་ཐུབ་ཡ་གི་ཐབས་ཤེས་གཏོང་ཡ་གི་སོ་སོ་གི་འབད་བརྩོན་ཞུ་གི་ཡིན་ཅེས་བྱས་ནས་ཞུ་ཡ་ཡིན། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ལགས་སེ་ཐུགས་རྗེ་གནང་། ཨ་ནི་དེ་རྗེས་ལ་དྲི་བ་དེ་འདིར་ཤག་ང་ཚོ་ད་ལྟ་བོད་མི་སྤྱི་ཚོགས་ནང་ལ་ཨ་ནི་ཆོལ་ཁ་ཆོས་རིག་དང་ཆོས་ལུགས་ཀྱི་འཐེན་འཁྱེར་དེ་འདྲ་མང་པོ་ཡོང་གི་འདུག་ས། ཨ་ནི་བྱས་ཙང་ཨ་ནི་གལ་སྲིད་ཁྱེད་རང་བྱང་ཨ་རི་གི་སྤྱི་འཐུས་ལ་འཁོད་པ་ཡིན་ན་ཨ་ནི་ང་ཚོ་ཆོལ་ཁ་ཆོས་རིག་དང་དེ་འདྲས་མེད་པ་དང་ཨ་ནི་ང་ཚོ་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་བཟོ་ཡ་ཆེད་དུ་ཨ་ནི་ལས་འགུལ་ག་འདྲས་རོགས་ཅིག་སྤེལ་རྩིས་ཡོད་ས། ལགས་སེ། ཨ་ནི་ངས་དངོས་གནས་ད་ལྟའི་ཆ་ལ་ཡ། ཆོལ་ཁ་ཆོས་ལུགས་དེ་འདྲའི་འཐེན་འཁྱེར་ཆེན་པོ་ཞེ་པོ་ཅིག་ཡོད་པ་ཞེ་དྲག་ངས་ཀྱི་དེ་འདྲའི་ཚོར་སྣང་སྐྱེ་གི་མེད། སྤྱིར་བཏང་ང་འདྲ་བ་ཡིན་ན་ད་ལྟ་ནིའུ་ཡོག་ནང་ལོགས་ཡ་མདོ་དབུས་ཁམས་གསུམ་གྱི་ཚོགས་པ་སྐྱིད་སྡུག་ཁག་ནང་ལོགས་ལ་ཨ་ནི་ལས་ཀ་བྱེད་ཡ་དང་དེ་འདྲའི་གོ་སྐབས་མང་པོ་རག་ཚར་བ། དེ་ཡིན་དུས་ང་འདྲ་བ་ཡིན་པ་ཡིན་ན་ད་མདོ་དབུས་ཁམས་གསུམ་གྱི་མི་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་དེ་འདྲའི་གི་ཞེ་པོ་ཅིག་འཐེན་འཁྱེར་ཡོད་བསྡད་པ་དེ་འདྲ་ཞིག་མཐོང་གི་མེད། ད་ཡིན་པ་ཡིན་ནའི་གལ་སྲིད་མ་འོངས་པར་ང་བོད་མི་མང་སྤྱི་འཐུས་བྱས་ཚར་བའི་གཞུག་གུ་ལ་ཡ་ཆོལ་ཁ་ཆོས་ལུགས་ཀྱི་དེ་འདྲའི་འཐེན་འཁྱེར་ཡོད་བསྡད་པ་བྱུང་སོང་བ་ཡིན་ན་སྐབས་དེ་དུས་ལ་སོ་སོ་གི་ཡ་བོད་མི་མང་སྤྱི་འཐུས་ཀྱི་ལས་ཀ་འགན་འཁྱེར་བྱས་ཡོད་ནས་ཆོལ་ཁ་ཆོས་ལུགས་ལ་འཐེན་འཁྱེར་བྱེད་ཀྱི་མེད་པ། ང་རང་ཚོ་བོད་དེ་རྒྱ་ནག་དམར་པོ་གི་བཙན་འཛུལ་བྱས་ནས་ལོ་ངོ་69་ཕྱིན་གྱི་ཡོད་པ། གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་85་ལ་ཕེབས་ཀྱི་ཡོད་པ། ད་དེ་འདྲའི་གི་དུས་ཚོད་ཛ་དྲག་པོ་ཞིག་ཆགས་བསྡད་ཡོད་པ་ཡིན་དུས་ཨ་ནི་དེ་འདྲའི་ཐོག་ནས་ཡ་ཨ་ནི་བསླབ་བྱ་སྐྱོན་པ་དང་ཨ་ནི་ལམ་སྟོན་ཞུས་པ་དང་ཨ་ནི་དེ་འདྲའི་བྱེད་ཡ་ཅིག་ལྷག་པར་དུ་ཨ་ནི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་རང་ཚོ་བོད་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་ན་མཉམ་དུ་ཆགས་བསྡད་ཡོད་པ་ཡིན་དུས་དེ་འདྲའི་གི་བཀའ་སློབ་ལམ་སྟོན་རྦད་དེ་ཁོ་རང་ཡག་པོ་ཞེ་པོ་དེ་གནང་བཞིན་ཡོད་རེད། དེ་ཚོ་ཚང་མ་དུས་ནས་དུས་སུ་མར་བྱེད་ཐུབ་པ་དང་དེ་འདྲའི་གི་བྱེད་ཀྱི་ཡིན། དེ་ཡིན་དུས་ངའི་ངོས་ནས་མ་འོངས་པ་ལ་དེ་འདྲའི་ད་ལྟ་ཡང་ཡོད་མ་རེད་ལ། མ་འོངས་པ་ལ་ཕལ་ཆེར་དེ་འདྲའི་ཆོལ་ཁ་ཆོས་ལུགས་ལ་སོགས་པ་དེ་འདྲའི་གི་དེ་འདྲའི་ཡོང་གི་མ་རེད་བསམ་དྲན་གྱི་འདུག་ཞུ་ཡ་ཡིན། ལགས་སེ་ཐུགས་རྗེ་གནང་། ཨ་ནི་འདི་རྗེས་ལ་དྲི་བ་འདི་འདིར་བཞག་ད་ད་ལོ་འདྲ་བོ་ཆ་བཞག་ན་ང་ཚོ་ནིའུ་ཡོག་ནང་ལ་ད་བུད་མེད་ཚོགས་པ་འདྲ་བོ་ཆ་བཞག་ན་རྙོག་དྲ་མང་པོ་བྱུང་། དེ་འདྲས་བྱས་ནས་ང་ཚོ་དུས་ཚོད་མང་པོ་ཞིག་འཕྲོ་བརླག་འགྲོ་གི་འདུག་ཨ་ནི་དེ་འདྲས་ལ་ང་ཚོ་དབུས་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་སྟངས་འཛིན་ག་འདྲས་འདྲ་བོ་ཅིག་བྱས་ཡོད་རེད། ཨ་ནི་དེ་དང་མཉམ་དུ་ཨ་ནི་གལ་སྲིད་ག་ལབ་དགོས་རེད། ཁྱེད་རང་ད་ལྟ་བྱང་ཨ་རི་གི་སྤྱི་འཐུས་འདི་སྐབས་སུ་ཡིན་ན་ཨ་ནི་རྙོག་དྲ་འདི་ཚོ་སེལ་ཡ་ཆེད་དུ་ཨ་ནི་ཐབས་ཤེས་ག་འདྲས་འདྲ་བོ་ཅིག་བྱེད་ས་རེད་ས། ཨ་ནི་འདི་རེད་ཤག་དྲི་བ་འདི། ལགས་སེ། སྤྱིར་བཏང་ད་ལྟ་ང་ཚོ་དེ་ཡོད་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་གྱི་ཡོད་རེད། དེ་ཡིན་དུས་ཨ་ནི་ཡང་བོད་མི་མང་སྤྱི་འཐུས་དང་དེ་འདྲའི་ངོས་ནས་ཡ་སྤྱིར་བཏང་གི་ས་གནས་ག་པར་ཡོད་པ་ཡིན་ན་བོད་མི་མང་སྤྱི་འཐུས་དེ་སྤྱི་ཡོངས་ཀྱི་ཨ་ནི་ཁོ་ཆགས་བསྡད་པ་ཡིན་དུས་དེ་ལ་ཡ་ཨ་ནི་ལམ་སྟོན་སློབ་སྟོན་ལམ་སྟོན་གནང་པ་དང་དེ་འདྲའི་བྱེད་ཡ་གི་གཅིག་ཡོད་རེད། ཡིན་པ་ཡིན་ནའི་ཁོ་དེ་ལ་ཡང་ཁོ་ལག་པ་འཆང་ན་འགྲིག་གི་ཡོད་དང་མེད་དེ་འདྲའི་ཁོ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་གཅིག་གི་ས་གནས་ས་ཐོག་ལ་ཡ་ཨ་ནི་གཅིག་གི་ཚོགས་པ་སྐྱིད་སྡུག་ཁག་དང་མི་སྒེར་པ་ལ་སོགས་པ་དེ་འདྲའི་མ་འཆམ་མ་མཐུན་པ་ལ་སོགས་པ་དང་དེ་འདྲའི་བྱུང་བསྡད་ཡོད་པ་ཡིན་ན། ཨ་ནི་དཔེར་ན་ང་འདྲ་བོ་ཅིག་ཡིན་ན་ད་ནིའུ་ཡོག་ལ་མ་འོངས་པ་ལ་བྱང་ཨ་རི་གི་སྤྱི་འཐུས་ཆགས་ཚར་བའི་གཞུག་གུ་ལ་ཡ་ཨ་ནི་ཚོགས་པ་སྐྱིད་སྡུག་ཁག་ལ་སོགས་པ་དེ་འདྲའི་གི་བར་ལ་འགལ་ཟླ་ཆགས་བསྡད་པ་དེ་འདྲ་བྱུང་བ་ཡིན་ན་སོ་སོ་རང་ཉིད་ཀྱི་ཕ་གིར་ཕྱིན་བྱས་ནས་ཡ་ཚོགས་པ་སྐྱིད་སྡུག་དང་མི་སྒེར་པ་སུ་འདྲ་བོ་ཅིག་གིས་ཨ་ནི་དེ་འདྲའི་གི་འགལ་ཟླ་ཆགས་བསྡད་པ་ཡིན་ན་དེ་འདྲའི་ཞིག་ལ་ཕྱིན་བྱས་ནས་ཨ་ནི་ཕྱོགས་ཕན་ཚུན་ཚང་མས་ཀྱི་ཨ་ནི་གནས་ལུགས་གནས་སྟངས་ཚང་མ་ཧ་གོ་བའི་ཐོག་ནས་ཨ་ནི་ཁོ་ཐག་གཅོད་བྱེད་དགོས་པ་དེ་འདྲ་བྱེད་ཀྱི་ཡིན། ཨ་ནི་དེ་འདྲའི་ཆགས་བསྡད་པ་ཡིན་ན་ང་རང་ཚོ་དེ་དགྲ་དགའ་གཉེན་དུ་ཆགས་བསྡད་ཀྱི་ཡོད་རེད། ཚོགས་པ་ནང་ལོགས་འགལ་ཟླ་ཆགས་པ་དང་མི་སྒེར་པ་བོད་པ་བོད་པ་ནང་ལོགས་ལ་འགལ་ཟླ་ཆགས་བསྡད་པ་དེ་ཚོ་ཚང་མ་དགྲ་དགའ་གཉེན་དུ་ཆགས་བསྡད་པ་ཡིན་དུས་དེ་འདྲས་མ་ཆགས་པ་དེ་འདྲས་ཞུ་བ་དང་ཨ་ནི་མ་འོངས་པ་ལ་ཡང་ང་བོད་མི་མང་སྤྱི་འཐུས་ཆགས་ཚར་བའི་གཞུག་གུ་ལ་ས་གནས་དེ་འདྲས་རྙོག་དྲ་བྱུང་བསྡད་པ་འདུག་ན་ཨ་ནི་སྤྱི་འཐུས་རྒྱུན་ལས་ལ་ཡང་ཞུས་ནས་སྤྱི་འཐུས་རྒྱུན་ལས་ངོས་ནས་ཡང་ཨ་ནི་དེ་ལ་ཡང་བྱེད་ལུགས་བྱེད་སྟངས་ཀྱི་ལམ་སྟོན་ཞུས་ཏེ་ཞུས་ཚར་བའི་གཞུག་གུ་ལ་ཡང་ས་གནས་ས་ཐོག་ལ་ཡང་དེ་འདྲས་ཀྱི་ཚོགས་པ་སྐྱིད་སྡུག་ཁག་ལ་ཡང་འགལ་ཟླ་ཡོད་བསྡད་པ་དེ་སེལ་ཐུབ་པ་བྱེད་ཀྱི་ཡིན། དེ་འདྲས་ག་རེ་བྱུང་བ་ཡིན་པ་ཡིན་ན་ཚོགས་པ་དང་སྐྱིད་སྡུག་མི་སྒེར་པ་དེ་འདྲས་རྙོག་དྲ་ག་རེ་བྱུང་བ་ཡིན་ན་ཨ་ལེ་སྔོན་ལ་ས་གནས་དེར་གྱི་ཡང་མི་མང་ཚང་མ་ཡང་སྐོང་བའི་ཐོག་ནས་ག་རེ་བྱུང་ཤག་ག་རེ་བྱུང་མི་འདུག་ད་དེ་འདྲས་ཀྱི་ཡང་མི་རྒན་པ་དེ་འདྲས་ལ་བཀའ་སློབ་ལམ་སྟོན་གནང་མཁན་དེ་འདྲས་ཡོད་རེད། དེ་འདྲས་སར་བཀའ་སློབ་ལམ་སྟོན་ཞུ་ཁ་ཕྱིན་ཨ་ནི་ཚུར་ ཚང་མ་འགྲིག་ཐབས་ཡོང་བའི་ཐོག་ནས་དེ་འདྲའི་ཞི་འཇམ་ཡོང་ཐུབ་པ་གི་སོ་སོ་གི་ཐོག་ནས་འབད་བརྩོན་བྱེད་ཀྱི་ཡིན། དེ་འདྲ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ངས་གོང་དུ་ཞུས་པ་ནང་བཞིན་ང་དེ་ས་གནས་དེ་ལ་ཡ་ལོ་7་ལྷག་ཞིག་གི་ཡ་མདོ་དབུས་ཁམས་གསུམ་གྱི་ཡ་ཚོགས་པ་དང་སྐྱིད་སྡུག་ཁག་དེ་འདྲ་ལ་ཞབས་ཕྱི་མང་པོ་ཞུས་པ་ཡིན་དུས་དེ་འདྲའི་ངོ་ཤེས་པ་དང་དེ་འདྲའི་འབྲེལ་བ་ཡོད་མཁན་དེ་འདྲ་མང་པོ་ཡོད། དེ་འདྲ་ཞུས་ན་ཉན་གྱི་རེད་བསམ་པའི་གི་སོ་སོ་ལ་གདེང་ཚོད་ཡོད་ཅེས་ནས་ཞུ་ཡ་ཡིན། ལགས་སེ། ཨ་ནི་དེ་རྗེས་ལ་དྲི་བ་དེ་དེ་རེད་ཤག་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་སླེབས་འགྲོ་ཡོད་རེད། ཨ་ནི་བློ་བཟང་ལགས་ཁྱེད་རང་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ང་ཚོ་ལ་སྲིད་སྐྱོང་ག་འདྲའི་འདྲ་ཅིག་དགོས་འདུག་ས། རེད། ད་ད་ལོ་2021་གི་སྲིད་སྐྱོང་གི་འོས་བསྡུ་དེའི་སྐོར་ལ་ཡ་ད། སྤྱིར་བཏང་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཆགས་བསྡད་ཡོད་རེད། དམངས་གཙོ་ཚད་དང་ལྡན་པ་ཆགས་བསྡད་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོའི་གསོལ་རས་གནང་ནས་ད་ལོ་60་ལྷག་ཕྱིན་ཚར་བ་རེད་བ། དེ་ཡིན་དུས་དམངས་གཙོ་ཚད་དང་ལྡན་པ་ཕྱིན་བསྡད་ཀྱི་ཡོད་རེད། ད་ཡིན་པས་ནས་ང་རང་ཚོ་བཙན་བྱོལ་ལ་ཆགས་བསྡད་ཡོད་པ་ཡིན་དུས་རྒྱ་གར་དང་ཨ་མི་རི་ཀ་གི་དམངས་གཙོ་གི་ལུགས་སྲོལ་དེ་ང་ཚོ་བེད་སྤྱོད་བཏང་ནས་བྱས་པ་ཡིན་ན་ངའི་ངོས་ནས་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ། གང་ཡིན་ཟེར་ང་ཚོ་བཙན་བྱོལ་བ་ཆགས་བསྡད་ཡོད་རེད། སོ་སོ་ལུང་པ་ཡོད་མ་རེད། དེ་ཡིན་དུས་ད་གང་ལྟར་ཀྱང་ཨ་ནི་སྲིད་སྐྱོང་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ངའི་ངོས་ནས་སྲིད་སྐྱོང་འདི་འདྲ་ཅིག་སླེབས་དགོས་ཀྱི་འདུག་འདི་འདྲ་ཅིག་སླེབས་དགོས་ཀྱི་མི་འདུག་ཞུས་པ་ཡིན་ན་ཁོ་ཏག་ཏག་ཅིག་བསྡད་ཀྱི་མ་རེད། ད་སྲིད་སྐྱོང་སུ་སླེབས་པ་ཡིན་པ་ཡིན་ན་བོད་རྒྱ་ཆེའི་མི་མང་ངོས་ནས་ཁོ་འོས་འདེམས་བྱས་པའི་སྲིད་སྐྱོང་ཅིག་སླེབས་ཡོང་གི་རེད། དེ་སླེབས་ཚར་བའི་གཞུག་གུ་དེ་ལ་ཡ་ཨ་ནི་བཀའ་ག་རེ་གནང་སོང་བ་ཡིན་ན་ད་ག་རེ་བྱས་སོང་ན་ད་དེ་འོག་ལ་འགྲོ་ཐུབ་པ་ཅིག་ང་ཚོ་ཚང་མ་བྱེད་དགོས་ཀྱི་རེད་བསམ་བསམ་བློ་ད་དེ་འདྲ་ཅིག་འཁོར་གྱི་འདུག་ལགས་སེ། ཨ་ནི་འདི་རྗེས་ལ་དྲི་བ་འདི་འདིར་ཤག་ད་རང་བཙན་ཡོད་པའི་དམངས་གཙོ་རྒྱལ་ཁབ་ཀྱི་སྤྱི་འཐུས་དང་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་གཉིས་ལ་ཁྱད་པར་ག་རེ་ཡོད་རེད་ས། ལགས་སེ། ད་རང་བཙན་ཡོད་པའི་གི་རྒྱལ་ཁབ་ཀྱི་འཐུས་མི་དང་ང་ཚོ་རང་བཙན་མེད་པའི་གི་སྤྱི་འཐུས་གཉིས་ད་རྦད་དེ་དེ་ད་རྦད་དེ་ད་ས་དང་གནམ་ཁྱད་པར་རོ་ཅིག་ཡོད་རེད། ད་ཡིན་པས་ནི་ང་ཚོ་རང་བཙན་མེད་པའི་གི་རྒྱལ་ཁབ་ཀྱི་སྤྱི་འཐུས་ཡིན་པས་ནི་འཛམ་གླིང་ག་བ་ག་ས་ལ་ཡ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་དེའི་གོང་དེ་ལ་ཡ་མི་སྣ་རྒན་པ་ཚོ་གི་ཨ་ནི་ད་ཅིག་ལམ་ཁ་འདྲ་མ་སོང་ཡག་པོ་སྟོན་བཞག་པ་ཡིན་དུས་འཛམ་གླིང་གི་སྡིངས་ཆའི་ག་བ་ལ་ཕྱིན་ནས་ཡ་ཨ་ནི་ང་ཚོ་ཅིག་རང་བཙན་ཡོད་པའི་གི་རྒྱལ་ཁབ་ནང་བཞིན་གྱི་འགྲོ་ཡ་གི་ཕར་ཞུ་གཏུག་བྱེད་ས་དང་འོ་ད་དེ་འདྲའི་གི་སྡིངས་ཆ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་པས་ཡིན་ནས་ཁོ་ད་ཅིག་སོ་སོའི་རྒྱལ་ཁབ་ཡོད་མཁན་དང་མེད་མཁན་གྱི་དེ་འདྲའི་གི་ཐོག་ནས་ནུས་པ་ག་ག་ཐོན་གྱི་ཡོད་མེད་ད་ད་དེ་གནས་སྟངས་ལོགས་ཀ་རེད་བ། ཁོ་ང་རང་ཚོ་ལུང་པ་མེད་པ་ཡིན་དུས་ཁོ་གནས་སྟངས་ལུང་པ་མེད་པ་ཡིན་དུས་ཁོ་དེ་གི་གྲུབ་འབྲས་ཐོན་པ་ཏོག་ཙམ་ད་ཉུང་བ་ཡོད་རེད་བ། ད་ཁོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་འདི་ཡིན་དུས་ལ་ད་ང་རང་ཚོ་དེ་འདྲའི་གི་གནད་འགག་ཆགས་བསྡད་ཡོད་པ་ཡིན་དུས་ད་ང་ཚོ་ཁོ་ལས་འགན་ཡོད་མཁན་དང་ལས་འགན་མེད་མཁན་ཚང་མའི་གི་ཐོག་ནས་ཡང་བོད་པའི་གི་རྩ་དོན་དོན་དུ་ལ་ཡང་ཞུ་གཏུག་དང་ལས་འགུལ་ཚང་མ་གི་འགན་འཁྱེར་ནས་བྱེད་དགོས་པ་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་ལགས་སེ། ཨ་ནི་དེ་རྗེས་ལ་དྲི་བ་དེ་འདིར་ཤག་ཁྱེད་རང་གི་བསམ་ཚུལ་ལ་སྤྱི་འཐུས་གྲོས་ཚོགས་ཀྱི་ལས་འགན་ནང་ནས་ལས་འགན་གལ་ཆེ་ཤོས་དེ་ག་རེ་རེད་བསམ་གྱི་འདུག་ས། རེད། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ད་ལས་འགན་ཆེ་ཤོས་འདྲ་པོ་དེ་ཁོ་ཁྲིམས་བཟོ་ལྷན་ཁང་ཡིན་ཟེར་གྱི་གསུང་གི་ཡོད་རེད། ཁྲིམས་བཟོ་ལྷན་ཁང་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་བྱས། ཨ་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ལས་དོན་བྱེད་ཕྱོགས་ཚང་མའི་ཐོག་ལ་སྟངས་འཛིན་བྱེད་ཡ་བྱས། ཨ་ནི་བོད་མི་མང་སྤྱི་འཐུས་དེ་གི་འབངས་མི་སེར་དང་གཉིས་བར་ལ་ཡ་ཨ་ནི་གཅིག་གི་ཟམ་པ་ར་མ་སོང་ན་ཡ་མ་འབྲེལ་བ་བཟོ་ས་དང་ཨ་ནི་འབངས་མི་སེར་ལ་ཡ་ག་རེ་གི་ཨ་ནི་རོགས་རམ་ད་དགོས་ཀྱི་འདུག་དེ་རྗེས་ས་གནས་ས་ཐོག་ལ་ཡ་དུས་ཀྱི་ལྟ་སྐྱོང་བྱེད་ཡ་ད་དེ་འདྲ་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་དྲི་བ་དེ་རྩ་བའི་ཡོང་མ་སྲིད་འགྲོ་གི་རེད། དེ་ཡིན་ནས་ང་གལ་སྲིད་ཁྱེད་རང་ལ་ཨ་ནི་དམིགས་བསལ་གྱི་པ་ཝར་དེ་འདྲ་ད་དབྱིན་ཇིའི་སྐད་དུ་ལབ་ན་ང་ཚོ་སི་པེ་ཤལ་པ་ཝར་དེ་ཅིག་སྤྲད། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ག་རེ་འགྱུར་བ་གཏང་གི་ཡིན་ན་བཏང་ལབ་ནས་ཁྱེད་རང་ལ་དམིགས་བསལ་གྱི་པ་ཝར་ཞིག་སྤྲད་པ་ཡིན་ན་ཁྱེད་རང་ངོས་ནས་ག་རེ་འགྱུར་བ་གཏང་ས་རེད་ས། ང་ལ་དམིགས་བསལ་གྱི་དེ་འདྲའི་དབང་ཆ་ཞིག་སྤྲད་པས་ན་བཙན་བྱོལ་བོད་མིའི་གི་ནང་ལོགས་ལ་ག་རེ་འགྱུར་བ་བཏང་ས་རེད་ཞུས་པ་ཡིན་ན། ད་ངས་བོད་དོན་ཐོག་ལ་ཡ་ཨ་ནི་ཅིག་གི་ལས་འགུལ་ཡར་རྒྱས་སྤེལ་ཐུབ་ཡ་ངས་གི་དེ་ལ་ངས་གི་ཐབས་ཤེས་ཤུགས་རྒྱག་ས་རེད། དང་པོ་དེ། གཉིས་པ་དེ་ཨ་ནི་ད་ལྟ་རྒྱ་གར་དང་བལ་ཡུལ་འབྲུག་འབྲས་ལྗོངས་མ་ཡིན་པའི་གི་ཨ་རི་དང་ཨ་ནི་ཡུ་རོབ་ཁེ་ན་ཌ་ལ་ཡོད་མཁན་བོད་པ་ན་གཞོན་དེ་ཚོ་ལ་ཡ་བོད་པའི་གི་རིག་གཞུང་ད་བོད་པའི་སྐད་དང་ཡི་གེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་རླབས་ཆེན་དགོངས་གཞི་བཞེས་ཡོད་པ་དེ་ཚོ་ཚང་མ་ཨ་ནི་དེ་ཚོ་ལ་ཡ་ཨ་ནི་ཅིག་གི་དེ་འདྲའི་སྐོར་ལ་ལས་འགུལ་སྤེལ་བ་དང་ཨ་ནི་བོད་ཀྱི་རྩ་དོན་ཐད་དེ་ལ་ཡ་ཨ་ནི་ལས་འགུལ་སྤེལ་ཡ་ལ་ཡ་ཨ་ནི་དེ་འདྲའི་གི་ཐབས་ཤེས་མང་པོ་གཏོང་ཡ་འདུག་ལགས་སེ། ཨ་ནི་འདི་རྗེས་ལ་དྲི་བ་དེ་འདིར་བཞག་སྤྱིར་བཏང་ད་ལྟ་མི་མང་ནང་ལ་ཡང་ཆོས་ལུགས་ཀྱི་སྤྱི་འཐུས་དེ་དམིགས་བསལ་གྱི་དགོས་མཁོ་མི་འདུག་ལབ་མཁན་མི་མང་ནང་ལ་བསམ་ཚུལ་མང་པོ་ཞིག་སླེབས་ཀྱི་འདུག་ང་ཚོ་ཆོལ་ཁ་སོ་སོ་ནས་ད་ལྟ་སྤྱི་འཐུས་གདམ་དགོས་རེད་བ། དེ་བདམས་ཡ་དེ་ལུགས་སྲོལ་དེ་ལ་ལྟ་ནས་ཨ་ནི་ཅིག་ང་ཚོ་ལ་ཆོལ་ཁ་གི་འཐེན་འཁྱེར་དེ་མང་པོ་ཅིག་ཡོང་གི་འདུག་ལབ་ནས་མི་མང་ནང་བསམ་ཚུལ་དེ་འདྲ་ཞིག་འདུག་གལ་སྲིད་ང་ཚོ་ད་ལྟ་ག་ལབ་དགོས་རེད། ཆོལ་ཁ་གི་སྤྱི་འཐུས་བདམས་ཡ་བརྗོད་ར་དེ་ཚོ་ཏོག་ཙམ་ཉུང་ང་བཏང་གི་ཡོད་ན། ཡང་ན་ང་ཚོ་ཅིག་ག་ལབ་དགོས་རེད། ས་གནས་ས་གནས་ནས་ཅིག་སྤྱི་འཐུས་བདམས་ཐུབ་ན་ཅིག་སྦེ་ལ་ཀོ་པི་མོན་གྷོ་ཁོ་རང་ཁོ་རང་ནས་སྤྱི་འཐུས་ལངས་ནས་ཨ་ནི་མི་མང་གི་དེ་སྐུ་ཚབ་བདམས། ཨ་ནི་དེ་ལ་དྭགས་འགྲོ་ན་ལ་དྭགས་ཁོ་རང་ནས་ལངས། ཨེ་འདྲ་བྱས་ནས་ང་ཚོ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་ཆོལ་ཁ་གི་ད་ལྟ་འཐེན་འཁྱེར་འགྲོ་འདི་ཚོ་ཉུང་རུ་འགྲོ་གི་རེད་ལབ་ནས་མི་མང་ནང་བསམ་ཚུལ་འདུག་བསམ་ཚུལ་ཅིག་ཡོང་གི་འདུག་ཨ་ནི་འདི་ལ་ཁྱེད་རང་བསམ་ཚུལ་ག་འདྲ་འགྲོ་ཅིག་ཡོད། ཁ་གསལ་པོ་ཅིག་བཟོ་རོགས་གྱིས་ལབ། ད་ངའི་ངོས་ནས་བལྟས་པ་ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཨ་ནི་ད་གྲུབ་ཆ་འདྲ་པོ་དེ་ང་ཚོ་ཆོལ་ཁ་གསུམ་དང་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་བྱས། ཨ་ནི་རྒྱ་གར་བལ་ཡུལ་ག་ས་དེ་ཨ་རི་དང་ཡུ་རོབ་ནས་བྱས་ནས་སྤྱི་འཐུས་45ཅིག་ཆགས་བསྡད་ཡོད་རེད་བ། ད་དེ་ནང་ལོགས་ལ་ཡ་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་དགོས་ཀྱི་མི་འདུག་ཟེར་ནས་ཁ་ཤས་ད་གསུང་གི་འདུག་དེ་ངའི་བསམ་ཚུལ་ག་རེ་བྱས་ནས་གསུང་གི་ཡོད་རེད་བ། དེ་བྱེད་དུས་ངའི་ངོས་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་དགོས་ཀྱི་མི་འདུག་བྱས་ནས་ཞུ་ཐུབ་ཡ་དུས་ན་ཡོད་མ་རེད། གང་ཡིན་ཟེར་ན་ང་རང་ཚོ་བོད་དེ་བོད་ཆོས་ལྡན་གྱི་རྒྱལ་ཁབ་ཟེར་བ་དེ་བོད་ཆོས་སྲིད་གཉིས་ཀྱི་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་བོད་དེ་རྒྱ་མི་གིས་འཕྲོག་ཚར་བའི་གཞུག་གུ་ལ་ཡ་སྤྱི་ལོ་1961ལོ་ལ་ཡ་ཨ་ནི་རྒྱ་གར་རྡོ་རྗེ་གདན་ལ་ཡ་ཨ་ནི་ང་ཚོ་བོད་མི་མང་སྤྱི་འཐུས་དེ་དེ་ནས་འགོ་བཙུགས་རྒྱུ་རེད། 1960ལོ་ལ་འགོ་བཙུགས་རྒྱུ་རེད། སྐབས་དེ་དུས་ལ་ཡ་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གི་སྤྱི་འཐུས་དང་ཨ་ནི་ཆོལ་ཁ་རེ་རེ་གི་སྤྱི་འཐུས་བྱས་ནས་སྤྱི་འཐུས་12་13ཞུ་ཡ་མ་རེད། ཨ་ནི་གཞུག་གུ་ལ་ཡ་ཨ་ནི་ང་ཚོ་བོད་ཀྱི་ཆོས་བརྒྱུད་ད་ལྟ་གཡུང་དྲུང་བོན་གྱི་བྱས་ནས་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་ཆོས་བརྒྱུད་དེ་བྱས་ནས་དེ་ནས་ནི་ཡ་ཨ་ནི་རིམ་བཞིན་ཇེ་ཆེར་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོ་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གི་སྤྱི་འཐུས་དེ་དང་ང་ཚོ་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་ཚོ་ཚང་མ་ཨ་ནི་ཁོ་གཅིག་གི་དྲ་ཡ་མེད་པ་འདྲ་པོ། བོད་སྤྱི་པའི་གི་རྩ་དོན་ཆེད་དུ་འགྲོ་ཡ་ལ་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་ངེས་པར་དུ་དགོས་ཀྱི་ཡོད་རེད། ཨ་ནི་ད་མ་འོངས་པ་ལ་ཡང་བཅའ་ཁྲིམས་འགྱུར་བ་བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་ལ་བཅའ་ཁྲིམས་འགྱུར་བ་ཕྱིན་ནས་ཁོ་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་ཆོལ་ཁ་ཁག་གི་སྤྱི་འཐུས་དེ་བྱས། ཨ་ནི་ཉུང་རུ་བཏང་བ་དང་མང་རུ་བཏང་བ་དེ་རིགས་ཁོ་ཡོང་སྲིད་ཀྱི་རེད་བ། མ་གཏོགས་ངའི་ངོས་ནས་ཞུས་པ་ཡིན་ན་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་མེད་པ་ཆགས་ཀྱི་རེད་བསམ་དྲན་གྱི་མི་འདུག་ཁོ་ཡར་མང་རུ་མ་ཕྱིན་པ་ཡིན་ན་མར་ད་དུང་ཉུང་རུ་འགྲོ་གི་མ་ཟེར་རེད། ག་ཅི་ནས་ཞུས་པ་ཡིན་ན་ང་རང་ཚོ་བོད་ཀྱི་བདེན་མཐའ་དེ་གསལ་ཡོད་མ་རེད། བོད་ཀྱི་བདེན་མཐའ་དེ་མ་གསལ་དུས་ཁོ་འགན་འཁྱེར་མཁན་དེ་ག་གེ་ཟེར་ན་མང་བ་དགོས་ཀྱི་ཡོད་རེད། ཆོལ་ཁ་གི་ཐོག་ནས་མང་བ་དགོས་ཀྱི་ཡོད་རེད། ཆོས་བརྒྱུད་ཀྱི་ཐོག་ནས་མང་བ་དགོས། ངའི་ངོས་ནས་དེ་རྗེས་ལ་ཡར་མང་བ་དགོས་ཀྱི་འདུག་བསམ་གྱི་ཡོད་རེད། དེ་སོང་ཙང་ཨ་ནི་ཁོ་སྤྱིར་བཏང་ང་ཚོ་དམངས་གཙོ་རེད། ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་བསྡད་ས་དེ་རྒྱ་གར་དང་ཨ་རི་དང་དེ་འདྲ་ཆགས་བསྡད་པ་དེ་དམངས་གཙོ་ཚད་དང་ལྡན་པ་ཡོད་པ་ཡིན་དུས་ཁོ་དམངས་གཙོ་འདི་གི་བེད་སྤྱོད་བཏང་ནས་ཁོ་མི་མང་གི་འདྲ་མིན་སྣ་ཚོགས་གསུང་ཡོང་གི་ཡོད་རེད། དེ་ཡིན་པ་ཡིན་ནའི་ད་འགན་འཁྱེར་མཁན་དང་ཨ་ནི་ཁོ་འདི་མེད་པ་བཟོ་དགོས་རེད་ཟེར་མཁན་འདི་གི་ད་གི་ཨ་ནི་དགོས་པ་དང་རྒྱུ་མཚན་ག་རེ་འདུག་ད་དེ་རྗེས་ལ་བསམ་བློ་བཏང་དགོས་རེད་བ། ཁོ་མེད་པ་བཟོས་བཞག་པ་ཡིན་ན་ག་འདྲ་ཡོང་ས་རེད། དཔེར་ན་བོད་ནང་ལ་བོད་མི་གི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་དེ་ཚོ་རྒྱ་ནག་དམར་པོ་གིས་བྱེད་བཅུག་གི་ཡོད་མ་རེད། དཔེར་ན་རྒྱ་ནག་གི་སློབ་གྲྭ་ནང་ལོགས་ལ་བོད་པ་གི་ཆོས་དང་རིག་གཞུང་སྐད་ལ་སོགས་པ་དེ་འདྲའི་བསླབ་བཅུག་གི་ཡོད་མ་རེད། དེ་འདྲའི་དཀའ་སྡུག་འཕྲད་བསྡད་ཀྱི་ཡོད་རེད། ལྷག་པར་དུ་བོད་ནང་ལོགས་ལ་ཡང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་གཙོས་པའི་ད་ཆོས་བརྒྱུད་ཁག་གི་བླ་ཆེན་དེ་འདྲའི་གི་སྐུ་པར་ལ་སོགས་པ་དེ་འདྲའི་བཞག་ཆོག་གི་ཡོད་མ་རེད། དེ་འདྲའི་གི་བོད་ནང་ལ་ཡང་ཨ་ནི་ཆོས་བརྒྱུད་ཁག་ལ་ཡང་དམ་དྲག་དེ་འདྲ་ཡོད་དེ་རེད་བ། དེ་ཡིན་དུས་དམ་དྲག་དེ་འདྲ་ཡོད་བཞིན་པ་དེ་ང་རང་ཚོ་རང་དབང་ལུང་པ་ལ་ཡོད་མཁན་དེའི་སྐབས་དེ་ལ་ཡང་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཁོ་ཉུང་རུ་བཏང་དགོས་འདུག་གསུང་འདོད་པ་ཡིན་ན། ཨ་ནི་དེ་རྗེས་དེ་བཀའ་མོལ་དེ་ག་པར་སླེབས་དགོས་འདུག་དེ་ཡང་སོ་སོ་གི་གསུང་མཁན་དེ་གི་རྒྱབ་དང་མདུན་དེ་རྗེས་བསམ་བློ་ཡག་པོ་ཐུགས་བསམ་ཡག་པོ་བཞེས་ནས་གསུང་དགོས་རེད་ཅེས་དེ་འདྲས་ཀྱི་བསམ་དྲན་གྱི་འདུག་ལགས་སེ། ཨ་ནི་དེ་རྗེས་ལ་དྲི་བ་དེ་འདིར་བཞག་ད་ང་ཚོ་ད་ལྟ་བྱང་ཨ་རིའི་འགྲོ་ཆ་བཞག་ན་མི་མང་གི་གྲངས་ཚད་དེ་མང་རུ་མང་རུ་འགྲོ། ལོ་ནས་ལོ་མང་རུ་འགྲོ། ད་ལྟ་འགྲོ་ཆ་བཞག་ན་ང་ཚོ་ཕལ་ཆེར་30000སྒང་ལ་བརྒལ་འགྲོ་གི་འདུག་ལབ་ཀྱི་འདུག་ཨ་ནི་དེ་འདྲས་ཡིན་དུས་ད་ང་ཚོ་སྤྱི་འཐུས་ཀྱི་རྐུབ་བཀྱག་གི་ས་མིག་འདི་ང་ཚོ་ལ་ད་ལྟ་གཉིས་མ་ཞིག་ཡོད་མ་རེད། ཨ་ནི་འདི་ས་མིག་འདི་ད་ལྟ་ད་མང་རུ་བཏང་ཡག་གི་དུས་ཚོད་ཞིག་སླེབས། ཨ་ནི་འགྱུར་བ་བཏང་ཡག་གི་དུས་ཚོད་ཞིག་སླེབས་འདུག་བསམ་གྱི་འདུག་ཁྱེད་རང་བསམ་ཚུལ་ག་འདྲས་འགྲོ་བསམ་གྱི་འདུག་འདི་སྒང་ལ་ཁ་གསལ་པོ་ཞིག་བཟོ་རོགས་གྱིས། ལགས་སེ། ད་ད་ལྟ་འདི་བོད་མི་མང་སྤྱི་འཐུས་ཀྱི་གྲུབ་ཆ་དེ་རེད་དོ། བོད་མི་མང་གི་སྤྱི་འཐུས་ཀྱི་གྲུབ་ཆ་དེ་ད་སྔོན་མ་ཡིན་ན་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་གཅིག་གི་ཨ་ནི་བསྐྱར་བཅོས་བྱས་པ་རེད། ད་ཡང་བསྐྱར་གྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་བསྐྱར་བཅོས་བྱེད་དགོས་པ་དུས་ཚོད་སླེབས་ཡོད་འདུག་བསམ་དྲན་གྱི་འདུག་ང་བོད་མི་མང་སྤྱི་འཐུས་ཆགས་ཚར་བའི་གཞུག་གུ་ལ་ཡང་བཙན་བྱོལ་བོད་མིའི་གི་སྤྱི་འཐུས་ཀྱི་ཨ་ནི་དེ་གྲུབ་ཆ་དེ་དེ་ཁ་ཕྱེ་ཐུབ་པ་གི་ཨ་ནི་དེ་གི་ཡ་སྤྱི་འཐུས་ས་གནས་སོ་སོ་སོ་ལ་ཡ་དེ་བྱེད་ཐུབ་པ་གི་ཨ་ནི་ཐེངས་མ་དང་པོ་དེ་ཨ་ནི་ངས་གྲོས་འཆར་དེ་འཁྱེར་ཡག་གི་འཆར་གཞི་ཡོད་ཅེས་ནས་ཞུ་ཡ་ཡིན། ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་ད་ང་ཚོ་རྒྱ་གར་བལ་ཡུལ་འབྲུག་འབྲས་ལྗོངས་དང་ཨ་རི་དང་ཡུ་རོབ་ཡིན་བྱས་པ་ཡིན་ན་ཨ་རི་ནང་ལ་ཡ་ཚུད་ཨ་ནི་བོད་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། དེ་སླེབས་བསྡད་པ་ཡིན་དུས་སྔོན་མ་གི་བཅའ་ཁྲིམས་གཏན་འབེབས་བྱས་ཡོད་མ་དེ་ད་བཅའ་ཁྲིམས་དེ་འགྱུར་བ་བཏང་དགོས་ཀྱི་ཡོད་རེད། སྤྱི་འཐུས་ཀྱི་ཡོང་ས་གི་ད་ཆ་སྤྱི་འཐུས་ཀྱི་གྲུབ་ཆ་ཅིག་འདུག་བ། འོ་དེ་ནང་ལོགས་ལ་ད་ད་ལྟའི་ཆ་ལ་ཡ་བྱང་ཨ་རི་གི་སྤྱི་འཐུས་གཉིས་ཆགས་བསྡད་ཡོད་རེད། མ་འོངས་པ་ལ་སྤྱི་འཐུས་ལྔ་ཙམ་བཟོ་ཐུབ་པ། གང་ཡིན་བྱས་ནས་ཞུས་པ་ཡིན་ན་ས་གནས་ག་བ་ཡིན་པ་ཡིན་ན་དེ་ལ་བོད་ག་བ་མང་ཡོད་པ་ཡིན་ན་དེ་ལ་ཡ་ནི་ ཕྱག་ལས་གནང་མཁན་ལས་ཀ་བྱེད་མཁན་གྱི་འགན་འཁྱེར་མཁན་གྱི་མི་སྣ་དེ་ཡང་མང་རུ་བཏང་ཐུབ་པ། མི་སྣ་མང་རུ་བཏང་ཙམ་ཙམ་མ་ཡིན་པའི་གི་ཨ་ནི་ཡང་ཅིག་ཨ་མེ་རི་ཀ་གཞུང་དང་ཁེ་ན་ཌ་གཞུང་རྒྱལ་སྤྱིའི་གི་སྡིངས་ཆ་ཁག་ལ་ཡང་ལས་འགུལ་ཡར་སྤེལ་ཐུབ་མཁན། ཁོ་མི་འགན་འཁྱེར་མཁན་མང་པོ་ཡོད་ཙམ་ཙམ་མ་ཡིན་པའི་གི་འགན་འཁྱེར་མཁན་མང་པོ་ཡོད་པ་ནང་བཞིན་གྱི་ཨ་ནི་ད་ག་ཚོད་ཀྱི་ལས་འགུལ་ཡང་མང་པོ་སྤེལ་ཐུབ་ཡག་གི་འདུག་སེ་གི་བྱེད་དགོས་ཀྱི་འདུག་དེ་ཡིན་དུས་ཨ་ནི་བྱང་ཨ་རིའི་ནང་ལོགས་ལ་ཡང་སྤྱི་འཐུས་དེ་ངེས་པར་དུ་ཨ་ནི་ཡར་མང་རུ་བཏང་ཐུབ་པ་གི་ཨ་ནི་བཟོ་དགོས་ཀྱི་འདུག་ལྷག་པར་གྱི་དེ་རིང་ཁ་སང་གཞོན་སྐྱེས་ན་གཞོན་དེ་འདྲའི་ནང་ལོགས་ཡང་དེང་དུས་ཀྱི་བློ་སྦྱོང་ཡོད་པ་བོད་པ་ལ་ཡང་ཨ་ནི་རྦད་དེ་ཤ་ཞེན་དང་ཞེན་ཁོག་ཨ་ནི་རྦད་དེ་དེ་འདྲ་ཡོད་མཁན་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་གནད་འགག་ཞེ་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ལགས་སེ། ཨ་ནི་འདི་བྱས་ལ་དྲི་བ་འདི་འདིར་བཞག་ང་ད་སྤྱི་འཐུས་ཆགས་ཚར་བའི་སྐབས་སུ་ཨ་ནི་སྤྱི་འཐུས་མནའ་སྐྱེལ་དམ་བཅའ་གནང་དགོས་ར། དེ་སྐབས་སུ་མནའ་སྐྱེལ་དུས་ག་རེ་མནའ་སྐྱེལ་དགོས་རེད། ཨ་ནི་ག་རེ་དམ་བཅའ་བཞག་དགོས་རེད་ཟེར་དྲི་བ་འདིར་བཞག་ད་བོད་མི་མང་སྤྱི་འཐུས་ཆགས་ཚར་བའི་གཞུག་གུ་དེ་ལ་མནའ་སྐྱེལ་དམ་བཅའ་བྱས་པ་དེ་ཨ་ནི་གཅིག་གི་དེ་བཞག་དགོས་ཡོད་རེད། མཆོག་གསུམ་དཔང་དུ་བཙུགས་ཟེར་ཡ་ཅིག་བཞག་དགོས། མཆོག་གསུམ་དཔང་དུ་བཙུགས་ནས་བྱས། ད་དེ་མཆོག་གསུམ་དཔང་དུ་བཙུགས་ནས་བཞག་ཡ་དེ་ག་རེ་བཞག་དགོས་རེད་ཟེར་ན། བོད་སྤྱི་པའི་གི་རྩ་དོན་ཆེད་དུ་ལ་ཡ་ཨ་ནི་ལས་ཀ་བྱེད་ཀྱི་ཡིན། དྲང་པོ་བྱེད་ཀྱི་ཡིན། བདེན་པ་བྱེད་ཀྱི་ཡིན། ཨ་ནི་བོད་མི་མང་སྤྱི་འཐུས་ཆགས་ཚར་བའི་གཞུག་གུ་དེ་ལ་ཡ་ཨ་ནི་དེ་འདྲའི་གི་མ་རུངས་པ་གི་བྱ་སྤྱོད་དེ་འདྲ་བྱེད་ཀྱི་མེད། དུས་དང་རྣམ་པ་ཀུན་ཏུ་ལ་ཨ་ནི་བོད་རྒྱལ་ཁབ་དང་མི་རིགས། ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་ལ་ཡིད་ཆེས་བློས་འགེལ་བྱེད་ཀྱི་ཡིན་བྱས་བྱས་ནས་ཁས་ལེན་དམ་བཅའ་དེ་བཞག་དགོས་ཡོད་རེད་བ། ཁས་ལེན་དམ་བཅའ་དེ་བཞག་ཚར་བའི་གཞུག་གུ་དེ་ལ་ཡ་བོད་སྤྱི་པའི་བསམ་བློ། བོད་སྤྱི་པའི་གི་རྩ་དོན་ཁོ་རང་རང་ལ་བསམ་བློ་བཏང་ནས་བཀའ་མོལ་གནང་བ་དང་བསམ་བློ་བཏང་བ་ལས་ཀ་ག་རེ་བྱས་པ་ཡིན་ན་དེ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་རང་རང་ཉིད་འདྲ་བ་ཡིན་པ་ཡིན་ནའི་ད་ལྟ་བར་དུ་ལ་ཡ་ཚོགས་པ་སྐྱིད་སྡུག་ཁག་ལ་ལས་ཀ་བྱས་པ་དེ་བོད་སྤྱི་པའི་གི་རྩ་དོན་དང་མདོ་དབུས་ཁམས་གསུམ་ཕུ་ནུ་མིང་སྲིང་ཚང་མ་གཅིག་པ་ལྟ་ནས་བྱས་དེ་ཡིན། མ་འོངས་པ་ལ་བོད་མི་མང་སྤྱི་འཐུས་ཆགས་ཚར་བའི་གཞུག་གུ་དེ་ལ་ཡ་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ད་ག་རང་གི་ཐོག་ནས་སོ་སོའི་ངོས་ནས་བྱེད་ཡ་ཡོད་དེ་བྱེད་དགོས་པ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ཅེས་ནས་ཞུ་ཡ་ཡིན། ཨ་ནི། ད་དེ་ཕལ་ཆེར་ང་ཚོ་དྲི་བ་མཐའ་མ་འདྲ་བོ་ཆགས་ཀྱི་འདུག་ཨ་ནི་དྲི་བ་མཐའ་མ་དེ་འདིར་བཞག་ཁྱེད་རང་བྱང་ཨ་རི་གི་ནང་སྐུ་ཚབ་བྱས་ནས་ཨ་ནི་ང་ཚོ་སྤྱི་འཐུས་ལ་ཡར་བཞེངས་དགོས་རེད། ཨ་ནི་དེ་ཡིན་དུས་བྱང་ཨ་རི་གི་མི་མང་འདི་ཚོ་ཆེད་དུ་ཁྱེད་རང་གི་དམིགས་བསལ་ག་རེ་བྱེད་རྩིས་ཡོད། ཨ་ནི་མི་མང་འདི་ཚོ་ནས་ག་རེ་རེ་བ་བྱེད་དགོས་རེད་ཁྱེད་རང་ལ། འོ་འདི་རེད་ཤག་དྲི་བ་འདི། རེད། ང་2021གི་བྱང་ཨ་རི་གི་སྤྱི་འཐུས་འོས་འདེམས་ཚར་བའི་གཞུག་གུ་དེ་ལ་ངེད་ཀྱི་བྱང་ཨ་རིའི་མི་མང་ལ་ག་རེ་བྱེད་ཀྱི་ཡིན་ཞེས་གསུང་གི་ཡོད། ད་དེ་ངེད་ཀྱི་བྱང་ཨ་རིའི་སྤྱི་འཐུས་ནས་ཆགས་ཚར་བའི་གཞུག་གུ་དེ་ལ་ཡང་མི་མང་ལ་ག་རེ་བྱེད་ཀྱི་རེད་ཅེས་ནས་ཞུས་པ་ཡིན་ན། ས་གནས་ས་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པ་ཁག་34ཡོད་རེད། བྱང་ཨ་རིའི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁག་34ཡོད་རེད། 34ནང་ལོགས་ལ་ཡང་ཕྱིན་བྱས་ནས་ཚོགས་པ་སྐྱིད་སྡུག་ཁག་ཚང་མ་མཉམ་དུ་ལ་ཐུག་འཕྲད་བྱས་ནས་ས་གནས་དེ་ལ་ཡང་ཆོས་ཆབ་སྲིད་དཔལ་འབྱོར་དཀའ་ངལ་ག་རེ་འདུག་ན་དེ་ཚོ་ཚང་མ་ལ་ཡང་ཚོགས་འདུ་ཚོགས་ཐོག་ནས་ངེད་ཀྱི་འགལ་ཟླ་དེ་འདྲ་སེལ་ཐུབ་པ་དང་། ལྷག་པར་དུ་གཅིག་གི་བོད་ཡིག་སློབ་གྲྭ་དེ་འདྲ་ལ་ཡང་དགེ་རྒན་བཙུགས་ཐུབ་པ་དང་། དགེ་རྒན་དེ་འདྲ་ལ་ཡང་བོད་པའི་གི་རིགས་ལམ་གྱི་ད་དེ་འདྲའི་སློབ་ཁྲིད་བཙུགས་ཐུབ་པ། གཅིག་གི་བོད་པའི་གི་སློབ་གྲྭ་དེ་འདྲའི་ནང་ལོགས་ལ་ཡང་གཅིག་གི་སློབ་ཡོན་ལ་སོགས་པ་དེ་འདྲའི་ཕུལ་ཐུབ་པ་དང་། ཤེས་རིག་ལས་ཁུངས་ནས་བཏོན་པའི་གི་སློབ་དེབ་ལ་སོགས་པ་དེ་འདྲའི་བཏོན་ཐུབ་པ་དེ་འདྲ་བྱེད་ཀྱི་ཡིན། དེ་མ་ཡིན་པའི་གི་བྱང་ཨ་རིའི་བོད་རིགས་མི་མང་ཚང་མ་ལ་ཡང་ད་གཅིག་གི་ཚོགས་ཁང་ཡིན་ན་རེད། ད་གང་ས་ཅི་ས་གི་ཐོག་ནས་རོགས་རམ་འདེགས་བྱེད་ཡ་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ཡང་སོ་སོ་གི་ལས་གཞི་འདྲ་མ་ཞིག་བསྒྲིགས་ཏེ་ཡོད། དེ་འདྲ་བྱེད་ཡ་གི་འཆར་གཞི་ཡོད་ལ། འོ་དེ་འདྲ་བྱེད་ཀྱི་ཡིན་ཅེས་ཞུ་ཡ་ཡིན། ཚོ་ལ་དེ་འདྲའི་གོ་སྐབས་གནང་བ་འདི་ལ་ང་ཚོ་ཊིམ་ཚང་མ་གི་ཚབ་ཞུས་ནས་ཐུགས་རྗེ་གནང་ལབ་ཡ་ཡིན། འདི་དང་མཉམ་དུ་ག་ལབ་དགོས་རེད། ང་ཚོ་གི་ད་བློ་བཟང་ལགས་ཁྱེད་རང་ད་ལོ་བྱང་ཨ་རི་གི་སྤྱི་འཐུས་ལ་འཁོར་བ་ཤོག་ལབ་ནས་ང་ཚོ་ཊིམ་ཚང་མ་གི་བཀྲ་ཤིས་བདེ་ལེགས་དང་best of luck ཡོད།